བཀྲ་ཤིས་བདེ་ལེགས། ད་དེ་རིང་འདི་ང་ཚོ་ལོ་གསར་པ་གི་ད་ངའི་ཐད་གཏོང་དང་པོ་དེ་ཡིན་པ་སོང་ཙང་། ཐོག་མ་དེ་ལ་ཡ་ཨ་ནི་བདེ་བའི་བསོད་ནམས་བཀྲ་ཤིས་བདེ་ལེགས། ཐོག་མ་དེ་རྣམ་པ་ཚང་མ་ལ་ཡ་ལོ་གསར་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས། རྩ་བའི་ཁ་སང་སྔོན་མ་ཅིག་ཞུས་ཟིན་པ་ཡིན། ད་དེ་རིང་ལ་ཡ་འཚམས་འདྲི་ཞུ་ཡས་དང་ཨ་ནི་ད་དེ་རིང་ལོ་གསར་པའི་འཚམས་འདྲི་དང་དེ་རིང་གི་ཐད་གཏོང་དང་པོ་དེ་དོན་དག་ག་རེའི་ཐོག་ལ་བཤད་དགོས་བསམ་སོང་ཞུ་བ་ཡིན་ན། ད་ང་རང་ཚོ་བོད་པ་ནང་གི་བོད་པའི་སྤྱི་ཚོགས་ནང་གི་གལ་ཆེ་ཤོས་གཅིག་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་གི་གནད་དོན་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། བློ་བཟང་ཤེས་རབ་འཚམས་འདྲི་ཡོད། རྒྱལ་བ་རིན་པོ་ཆེའི་སྐུ་ཕྱྭ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་དུས་ངས་དེ་དང་འབྲེལ་བའི་ཐོག་ནས་གནད་དོན་ཁ་ཤས་ཅིག་གི་ཐོག་ལ་ཞུ་ན་བསམ་སོང་། དེང་སང་ཉེ་དུས་བྱུང་བཞིན་པའི་གནས་ཚུལ་རེད་བ། དེ་དང་འདིའི་རྗེས་ལ་ཡང་ང་རང་ཚོ་རྣམ་པ་ཚོས་མཁྱེན་གྱི་ཡོད་རེད། སྤྱི་འཐུས་ལྷན་ཚོགས་ཀྱི་རྒྱུན་ཚོགས་ཆུང་གཅིག་དང་ཁ་སང་། ལགས་སོ། དཀར་མཛེས་ཟླ་བ་བྱམས་པ་ལགས་ཐུགས་རྗེ་ཆེ། ཁྱེད་རང་གི་འཚམས་འདྲི་དང་བོད་ཕྲུག་མཁན་པོ་ལགས་ཐུགས་རྗེ་ཆེ། ཚོགས་གཉིས་རྒྱ་མཚོ་ཐུགས་རྗེ་ཆེ། དབང་ཕྱུག་རྡོ་རྗེ་ཐུགས་རྗེ་ཆེ། སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་ཆུང་ཞིག་ཉེ་ཆར་ལྡི་ལི་ལ་རྒྱ་གར་གྱི་ད་བོད་དོན་ཞུ་སྐུལ་ལས་འགུལ་ཅིག་རྣམ་སྤྱི་འཐུས་ལྷན་ཚོགས་ཀྱིས་སྤེལ་ཡོད་རེད། དེ་དུས་སྐབས་སུ་ད་གཙོ་བོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ཕེབས་ཤག་རོ། ད་ག་ནང་བཞིན་གྱི་གསེར་རྟ་ཚུལ་ཁྲིམས་ལགས་རེད། དེ་འདྲ་བོན་པོའི་སྤྱི་འཐུས་བྱས་ནི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་བྱས། ད་ག་ནང་བཞིན་གྱི་དེ་འདྲ་མདོ་སྨད་ཀྱི་སྤྱི་འཐུས་གསར་པ་ཞིག་འདུག་ཕོ་གསར་ཞིག་འདུག་ཆོས་གྲགས་རྒྱ་མཚོ་ཡིན་པ་ཕལ་ཆེར་མཚན་དེ། ད་ག་ཁོ་རང་བྱས། ད་ག་ནང་བཞིན་གྱི་དེ་འདྲ་ང་ཚོ་གོ་བོ་བློ་བཟང་ཕན་བདེ་ལགས་དགེ་ལུགས་སྤྱི་འཐུས། བསྟན་འཛིན་བློ་ལྡན་ལགས་ལགས་སོ། གྲགས་པ་རྒྱལ་མཚན་Happy New Year ཟེར་ཐུགས་རྗེ་ཆེ་གནང་། ཁོ་རང་ཚོ་ཕ་གིར་ཕེབས་བྱས་ཨ་ནི་རྒྱ་གར་གྱི་བོད་དོན་ཞུ་གཏུག་ལས་འགུལ་སྤེལ་དང་ཨ་ནི་ཁོ་རང་ཚོ་གི་བོད་དོན་གྱི་རྒྱབ་སྐྱོར་ཚོགས་པ་ཚོ་ལ་ཡ་དགོང་ཚིགས་གསོལ་ཚིགས་ཅིག་དགོང་མོའི་གསོལ་ཚིགས་ཅིག་ཕུལ་ཡོད་རེད། དེ་སྐབས་སུ་ད་གསོལ་ཚིགས་ཕུལ་བ་དེ་ལ་ཡ་ད་རྒྱ་ནག་གི་ག་ལབ་དགོས་རེད། བསོད་ནམས་བསྟན་དགའ་ནོར་སྐྱིད་ཚང་བཀྲ་ཤིས་བདེ་ལེགས་ལགས་སོ། བཀྲ་ཤིས་ཚེ་དབང་ཆོས་གྲོགས་བཀྲ་ཤིས་བདེ་ལེགས། རྒྱ་ནག་གཞུང་གིས་ལྡི་ལི་ལ་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གིས་ད་ཅིག་གི་སློབ་སྟོན་པ་འདྲ་བོ་ཅིག་རྒྱ་གར་གྱི་སྤྱི་འཐུས་རྣམ་པ་ཚོ་ལ་ཡི་གེ་ཞིག་བཏང་བྱས། གནས་ཚུལ་ཅིག་བྱུང་བ་དེ་ཡི་དེ་དང་འབྲེལ་བའི་ཐོག་ནས་གནས་ཚུལ་མང་པོ་ཅིག་བྱུང་ཡོད་རེད། དེ་དང་ད་དེ་གཉིས་ཐོག་ལ་ངས་གཙོ་བོ་དེ་གཅིག་གི་སྐད་ཆ་ཅིག་ཞུ་ན་བསམ་སོང་། ད་ཐོག་མ་དེ་ད་ང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་དང་འབྲེལ་བའི་གནད་དོན་འདི་ད་གལ་ཆེན་པོ་ནང་གི་ཆེན་པོ་ཆགས་དགོས། རྩ་བའི་གནས་ཚུལ་འདི་ད་བྱུང་ནས་ཉི་མ་ཕལ་ཆེར་ལྔ་དྲུག་དེ་འདྲ་ཕྱིན་པ་རེད། ད་ཡིན་ནའི་འདི་བར་ལ་ད་ལོ་གསར་པ་ཅིག་ལོ་གསར་པ་ད་ལོ་རྙིང་པ་ཕེབས་སྐྱེལ་ཞུ་བའི་དུས་ཚོད་ཅིག་དང་ལོ་གསར་པ་ཕེབས་བསུ་བྱེད་པའི་དུས་ཚོད་དེ་གི་མཚམས་དེ་ལ་ཡང་སྐད་ཆ་དེ་ཚོ་བཤད་བསྡད་པ་ཡིན་ན། ཨ་ནི་གངས་རི་དཀར་པོ་བཀྲ་ཤིས་བདེ་ལེགས་ལགས་སོ། སྐད་ཆ་དེ་བཤད་བསྡད་པ་ཡིན་ན་རྣམ་པ་ཚོ་མང་པོ་ཅིག་ད་ཅིག་ལོ་རྙིང་པ་ཕེབས་སྐྱེལ་དང་ལོ་གསར་པ་ཕེབས་བསུ་གི་བར་མཚམས་དེ་ལ་མང་པོ་ཅིག་གི་བྲེལ་བ་ཚ་བོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཅིག་གིས་ལོ་གསར་པའི་ཕེབས་བསུ་ཟེར་དུས་སྐབས་ལ་ཀུན་སློང་བཟང་པོ་ཅིག་གི་ཐོག་དང་བྱ་བ་བཟང་པོ་ཅིག་གི་ཐོག་ནས་ག་ཚོད་ཐུབ་ཐུབ་ཀྱི་ཁོར་ཡུག་བཟང་པོ་ཅིག་ནང་ལོགས་ལ་ཡ་ལོ་གསར་པ་ཕེབས་བསུ་ཞུ་ཐུབ་པ་ཡིན་པ་ཡིན་ན་དེ་དང་རྟགས་དང་རྟེན་འབྲེལ་ཡག་པོ་ཅིག་འགྲིག་བྱས་དེ་གི་རྐྱེན་བྱས་ཡང་ཅིག་ལོ་ཆ་ཚང་བ་འདྲ་བོ་ཅིག་ཅིག་བཟང་པོའི་ལམ་ལ་འགྲོ་ཡ་ད་ཅིག་ཆ། དེ་འདྲའི་ཡོང་ཡས་ཀྱི་ད་གནས་ཁྱད་པར་ཅན་ཡོད་པ་སོང་ཙང་ང་རང་གི་ངོས་ནས་ན་ཐད་གཏོང་འདྲ་བོ་ཞེ་པོ་ཅིག་འགྲོ་ཡས་མེད་ལ་སྐད་ཆ་དེ་འདྲའི་ཆབ་སྲིད་སྐད་ཆ་དམིགས་བསལ་གལ་ཞུ་མེད། དམིགས་བསལ་གྱི་ཕྱི་ཚེས་31ཉིན་མོ་དེ་ང་ཐད་གཏོང་ལས་རྣམ་པ་ཚོ་ལ་ཡ་ད་འཚམས་འདྲི་རང་ཞུས་བྱས། ལོ་རྙིང་པ་ཕེབས་སྐྱེལ་ཞུ་ཡས་དང་ལོ་གསར་པ་ཕེབས་བསུ་ཞུ་ཡས་དང་དེའི་བར་དེ་ལ་སོ་སོ་ལ་ལོ་རྙིང་པའི་ནང་ལ་ད་ཅིག་དངོས་སུ་རྒྱབ་སྐྱོར་བྱེད་ཀྱི་ཡིན་ན་ནི་བརྒྱུད་ནས་རྒྱབ་སྐྱོར་བྱེད་ཀྱི་ཡིན་པ་ནི་ད་གང་ལྟར་ཆ་ཚང་ལ་ཐུགས་རྗེ་ལེགས་འབུལ་ཅིག་ཞུས་བྱས་འདུག་བྱས་པ་ཡིན་མ་གཏོགས་དམིགས་བསལ་གྱི་ད་ཆབ་སྲིད་སྐད་ཆ་གལ་ཤོད་མེད། ད་ཡིན་ན་ད་དེ་རིང་ང་ཚོ་ད་ལོ་གསར་པ་ནང་ལ་འདུག་སེ་སླེབས་ཚར་བ་ཡིན་པ་སོང་ད་དེ་རིང་ནས་བཟུང་མ་ཡང་ང་ཚོ་མུ་མཐུད་ནས་རྒྱུན་ལྡན་གྱི་བྱེད་སྒོ་རྣམ་གསུམ་དེ་བྱེད་དགོས་ཀྱི་ཡོད་རེད། ད་དེ་ཡང་ཏོག་ཙམ་ང་ཚོ་རྣམ་པ་མི་འདྲ་བ་ཅིག་གི་ཐོག་ནས་ཡང་འགྲོ་དགོས་འདུག་དགོས་མི་འདུག་ལྟ་ཡ་ད་ཨ་ནི་ཡང་ལོ་གསར་པ་དེའི་ནང་ལོགས་ལ་ང་ཚོ་འགྱུར་བ་ག་འདྲ་ཞིག་བཏང་ནས་ཡང་ཅིག་འགྲོ་དགོས་འདུག་འགྲོ་དགོས་མི་འདུག་ལྟ་ཡ་ད་ང་ཚོའི་སྤྱི་ཚོགས་ཀྱི་གནས་སྟངས་ཁྱོན་ཡོངས་ཀྱི་གནས་སྟངས་ལ་ཅིག་ང་ཚོས་ཉམས་ཞིབ་བྱེད་པའི་ཐོག་ནས་ང་ཚོའི་སྤྱི་ཚོགས་ཀྱི་ཁ་ཕྱོགས་དེ་ག་པར་འགྲོ་དགོས་འདུག་ག་པར་འགྲོ་དགོས་མི་འདུག་ཨ་ནི་ཡང་ཅིག་ང་ཚོ་ཡི་དུས་ཚོད། ཨ་ནི་དུས་ནས་དུས་སུ་སོ་སོས་ག་ཚོད་ཐུབ་པ་དང་ག་ཚོད་འཇོན་པ་དང་ག་ཚོད་དུས་ཚོད་རག་པ་དེ་རྣམ་པ་ཚོ་ལ་ཞུ་ཡས་ཀྱི་འབད་བརྩོན་བྱེད་བསྡད་ཡིན་རོ། ཨོ་ཏཱ་ར་སྒྲོལ་མ་བཀྲ་ཤིས་སོང་ཙང་སོ་སོས་ཀྱི་ག་དུས་ཡིན་ན་ཐད་གཏོང་ལ་སླེབས་ནས་རྣམ་པ་ཚོ་མཉམ་དུ་བགྲོ་གླེང་བྱས་ཏེ་གནད་དོན་གཙོ་བོ་དེ་ངས་རྣམ་པ་ཚོ་ལ་ནང་ཆོས་བཤད་ཀྱི་ཡོད་མ་རེད་ལ་ཆབ་སྲིད་བཤད་ཀྱི་ཡོད་མ་རེད། ངས་གཙོ་བོ་དེ་རྣམ་པ་ཚོའི་སེམས་པ་ནང་ལོགས་ལ་ཡང་ངས་བཤད་པ་དེ་ལ་དེ་རྣམ་པ་ཚོའི་སེམས་པ་ནང་ལོགས་སེམས་པ་ཡིན་ན་ཀླད་པའི་ནང་ལོགས་ལ་ཡང་གོ་རྟོགས་ཅིག་འཕེལ་ཡས་དང་དེ་ལ་དེ་ནི་རྣམ་པ་ཚོའི་ཀླད་པའི་ནང་ལོགས་ལ་ཡང་དོགས་པ་རྣམ་རྟོག་ཅིག་སྐྱེ་རོགས་བྱས་ན་བསམ་མེད་དང་དེ་ལ་དེ་ནི་རྣམ་པ་ཚོའི་སེམས་པ་ནང་ལོགས་ལ་ཡང་ཤེས་འདོད་ད་ཤེས་འདོད་ལས་ར་ང་ཚོ་ཤེས་འདོད་ཀྱི་འདུན་པ་ཤེས་འདོད་ཆེན་པོ་ཅིག་སླེབས་དང་ཨ་ནི་ཅིག་ཚོར་ཤེས་ཅིག་སླེབས། ད་ངའི་དམིགས་ཡུལ་དེ་རེད་མ་གཏོགས་ངའི་དེ་སྡིངས་ཆ་དེའི་སྒང་ལ་རྣམ་པ་ཚོ་མཉམ་དུ་ངའི་གི་ཐག་གཅོད་དེ་འདྲ་གལ་བྱེད་ཀྱི་ཡོད་མ་རེད་ལ། ངས་རྣམ་པ་ཚོའི་དེ་སྡིངས་ཆ་དེའི་མདུན་ལ་ཡ་དེ་ཡག་པོ་རེད་དེ་སྡུག་ཅག་རེད་དེ་འདྲས་ངས་ཞུ་གི་ཡོད་མ་གཏོགས་ང་རང་གི་ཐག་གཅོད་དེ་ང་རང་གིས་བྱེད་ཀྱི་རེད་མ་གཏོགས་རྣམ་པ་ཚོའི་མདུན་ལ་ངས་སྤུངས་ཡས་དེ་གཙོ་བོ་དེ་ལ་དེ་ནས་རྣམ་པ་ཚོ་ལ་ཡ་ཅིག་དོགས་པ་ཅིག་སྐྱེ་ཡས་དང་དེ་ལ་དེ་ནས་རྣམ་པ་ཚོ་དོགས་པ་དེ་ལ་བརྟེན་ནས་རྣམ་པ་ཚོ་སོ་སོའི་སེམས་པ་ནང་ལ་ཐག་གཅོད་ཡས་དེ་དང་ད་འདུན་པ་ག་རེ་སླེབས་ཀྱི་ཡོད་ན་ད་དེ་ངེད་ཀྱི་ད་དམིགས་ཡུལ་འདྲ་བོ་གཙོ་བོ་དེ་རེད་རེད་བ། དེ་ཡིན་དུས་ཨ་ནི། རྩ་བའི་ད་དངོས་ཤུགས་བརྒྱུད་གསུམ་ནས་རྒྱབ་སྐྱོར་མང་པོ་ཅིག་གནང་གི་ཡོད་རེད་ལ། ད་ལྟ་ཐད་གཏོང་ནང་ལ་མི་119་ཕེབས་ཤག་སོང་ཙང་རྣམ་པ་ཚོ་ཚང་མ་ལ་ངས་འབོད་སྐུལ་ཞུ་ཡས་ལ་ཡིན་གཅིག་མིན་གཅིག་དེ་རིང་གི་ཐད་གཏོང་དེ་ཕར་ཚུར་རྣམ་པ་ཚོ་ཁྱེད་རང་ཚོ་ལྟ་བ་ཙམ་མ་ཡིན་པ་སོ་སོའི་ངོ་དེབ་བརྒྱུད་ནས་ཤེར་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ར། ཤེར་ལ་བརྒྱུད་སྤེལ་གང་མང་མང་གནང་རོགས་གནང་། ད་ག་ནང་བཞིན་གྱི་རྣམ་པ་ཚོ་འདི་ནང་ལ་མཆན་བྲིས་ཐུབ་ཀྱི་ཡོད་པ་ན་ཡིན་གཅིག་མིན་གཅིག་མཆན་བྲིས་རོགས་བྱེད། མཆན་བྲིས་ཟེར་དུས་ང་ལ་རྒྱབ་སྐྱོར་ཡོད་ཡག་པོ་རེད་དེ་འདྲ་བྲིས་རྩ་བ་ཡིན་ནའི་ཞུ་གི་ཡོད་མ་རེད། གང་ལྟར་རྣམ་པ་ཚོ་སོ་སོའི་སེམས་པ་ནང་ལ་ཚོར་བ་ག་རེ་ཡོང་གི་ཡོད་པ་ན་ཡག་པོ་འདུག་མཐོང་གི་ན་ཡག་པོ་འདུག་ཟེར། ཡག་པོ་མི་འདུག་ན་ཡག་པོ་མི་འདུག་ཟེར། ཡང་གནད་དོན་དེ་འདྲས་ཅིག་ངས་བཤད་པ་འགྲིག་གི་མི་འདུག་ན་འགྲིག་གི་མི་འདུག་འགྲིག་གི་འདུག་མི་འདུག་ད་ག་རེ་བྲིས་དགོས་བྱུང་རྣམ་པ་ཚོ་ང་ལ་ངས་བཤད་པ་དང་མོས་མཐུན་མེད་པ་ཡིན་པ་ཡིན་ན་མོས་མཐུན་མེད། འདི་ག་ལ་མོས་མཐུན་མེད། ཡང་ཚིག་སྦྱོར་བེད་སྤྱོད་བྱེད་སྟངས་ཀྱི་ཐོག་ནས་ཚིག་འདི་ཏག་ཏག་འདི་གི་འདི་ཏག་ཏག་འདི་མ་ཡང་ཐ་སྙད་བེད་སྤྱོད་བྱེད་སྟངས་དང་གང་གི་ཐོག་ལ་རྣམ་པ་ཚོ་ནོར་བཅོས་གནང་ཡ་དེ་འདྲ་ཡོད་ན་ཁོ་རྗེས་སུ་ཡི་རང་གི་ཞུ་ཡས་ཀྱི་རེད་མ་གཏོགས་ཡང་གཞན་པ་ཅིག་ང་ཚོ་སྐྱོན་བརྗོད་ནི་ཡར་རྒྱས་ཀྱི་རྩ་བ་ཡིན། ཟུར་ཅིག་ལ་ལབ་ཀྱི་ལབ་ཀྱི་ལ་ཡང་དངོས་སུ་སྐྱོན་བརྗོད་བྱེད་ག་ཡིན་དུས་ཡང་དེ་ལ་གདོང་ལེན་བྱེད་མ་ཕོད་པ་ཅིག་ཕ་གི་དེ་ཁ་བཀག་ཡ་དང་ཕ་གི་དེ་ལ་ཁ་རྡུང་བཏང་ཡ་ལ་སོགས་པ་བྱེད་བསྡད་པ་ཡིན་ན་ནི་ང་ཚོ་སོ་སོའི་གི་རིག་གཞུང་དང་སོ་སོའི་གི་རིག་གཞུང་དང་གང་ཟག་གི་བྱེད་བབ་གཉིས་ནི་རྒྱབ་འགལ་དུ་ཆགས་ཡ་ཉེན་ཁ་ཆེན་པོ་ཆགས་ཀྱི་ཡོད་དུས་དེ་འདྲས་མ་ཡིན་པ་ཅིག་རེད་བ། ཨ་ནི་ངེད་ཀྱིས་རྣམ་པ་ཚོ་ལ་སྐད་ཆ་བཤད་པའི་སྐབས་སུ་དེ་རིང་ཐད་གཏོང་ནང་ལ་གཟིགས་མཁན་གྱི་100%་ཚང་མ་ཚེ་རིང་དངོས་གྲུབ་ལགས་རྒན་ལགས་བཀྲ་ཤིས་བདེ་ལེགས་ལགས་སོ། ཚང་མས་ང་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་བསམ་བྱས་ངས་ལྟ་གི་ཡོད་པ་ཅིག་ལ་ངོས་འཛིན་བྱེད་ཀྱི་མེད། ཅེས་ཕྱེད་ཀ་རྒྱབ་སྐྱོར་བྱེད་ཀྱི་ཡོད། ཕྱེད་ཀའི་གི་ཡང་དཔྱད་ཞིབ་ཀྱི་ཚོགས་འདུ་བྱེད་མཁན་དེ་འདྲའི་ཡོད། ཁ་ཤས་ཀྱིས་སྐྱོན་བརྗོད་ཀྱི་ཚུལ་དུ་ད་དེའི་ཁ་ནས་ནོར་སྐྱོན་ག་རེ་ཐོན་གྱི་ཡོད་ན་དེ་བརྒྱུད་བྱས་མ་སྤྱི་ཚོགས་ནང་ལ་ཡ་ག་འདྲས་བྱས་ནས་ད་གང་ལྟར་བསྟན་འཛིན་ལྷུན་གྲུབ་ནག་པོ་བཟོ་དགོས་འདུག་བསམ་པའི་བསམ་བློ་བསམ་པའི་འདུ་ཤེས་དང་ད་ཚོར་བ་དེ་འདྲའི་ཡོད་མཁན་100%་ཡོད་དེ་ཡོད་དགོས་ཀྱི་རེད། དེ་འདྲ་ཡིན་དུས་དེ་འདྲའི་ཅིག་ང་རང་གིས་འདི་བསམ་གྱི་ཡོད་མ་གཏོགས་ངས་ཡང་ང་ཐད་གཏོང་ལྟ་མཁན་མང་པོ་ཞིག་ཚང་མ་ངའི་རྒྱབ་སྐྱོར་རེད། ངའི་ཡིག་ད་ཅིག་དེང་སང་སྐད་ཆ་མ་གསུངས་ན་སཔ་པོར་ཊར་དང་ཕེན་མང་པོ་ལས་ཤིག་ཏོ། ཆོས་ལྡན་བསྟན་པ་བཀའ་དྲིན་ཆེ། འདི་གང་ལ་ག་རེ། བསོད་ནམས་དབང་ཕྱུག་ལགས་སོ། དེ་འདྲའི་བསམ་བློ་གང་ཡང་མེད་རེད་བ། དེ་སོང་ཙང་རྣམ་པ་ཚོ་ཡིན་གཅིག་མིན་གཅིག་མཆན་བྲིས་དང་ཤེར་བྱས་ཚོ་གནང་རོགས་གནང་ཞུ་ཡས་ཡིན་རོགས། ཨ་ནི་ངས་སྐད་ཆ་བཤད་པའི་སྐབས་སུ་རྣམ་པ་ཚོ་གནས་ཚུལ་ཁ་ཤས་ཀྱི་ཐོག་ལ་ང་རང་གིས་ཡང་དུས་ཚོད་ནོར་བ་དེ་འདྲ་ཡོང་གི་རེད་ལ། འགྲེལ་བཤད་རྒྱབ་པའི་སྐབས་སུ་ཡང་ཅིག་འགྲེལ་བཤད་ནོར་བ་དེ་འདྲ་100%་ཡོང་གི་རེད། དེ་འདྲ་ཡོང་པའི་སྐབས་སུ་རྣམ་པ་ཚོ་ཡང་ཟུར་ལ་ང་ལ་འབྲེལ་བ་བྱེད་ཅིག་ཁྱེད་རང་གི་དུས་ཚོད་འདི་གསུང་གི་དུས་ཚོད་འདི་མ་རེད། དུས་ཚོད་འདི་འདྲ་རེད། དེ་འདྲ་ཡང་མིན་ན་བར་ལ་བྲིས་ན་ཡང་འགྲིག་གི་རེད། ཡང་ཟུར་ལ་ང་ལ་ལབ་ན་ཡང་འགྲིག་གི་རེད། ཟུར་ལ་ཡང་རྣམ་པ་ཚོ་ཡི་གེ་བཏང་ན་ཡང་འགྲིག་གི་རེད་བ། དེ་ཚང་མ་རྗེས་སུ་ཡི་རང་དང་ཨ་ནི་ཨིན་ཇིའི་སྐད་ཆ་མ་གསུང་ཝེལ་ཀམ་འོ་འདི་ཞུ་ཡས་ཡིན། རེ་བ་ཀུན་བཟང་བཀྲ་ཤིས་བདེ་ལེགས། ཅ་ན་ཨིན་ཌི་ཡན་ཅ་ན་ཨིད་ལི། ད་འདི་ངས་མགོ་ཚོས་མ་ཟེར་ར། ག་རེ་ལབ་ཀྱི་ཡོད་མེད་ཅ་ན། ད་དོན་དག་འདི་ཞུ་ཡས་གང་ལྟར་དང་པོ་དེ་རྒྱལ་བ་རིན་པོ་ཆེ་སྐུ་ཕྱྭ་དང་འབྲེལ་བའི་གནད་དོན་དེ་ཞུས་པ་ཡིན། ད་རྣམ་པ་ཚོ་མཁྱེན་གྱི་ཡོད། རྒྱལ་བ་རིན་པོ་ཆེ་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡུན་རིང་པོ་ཞེ་པོ་ཅིག་ད་ཀོ་རོ་ན་གི་ནད་ཡམས་རྐྱེན་བྱས་རྗེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡིན་པ་ད་དགུང་ལོ་མཐོ་པོ། དགུང་ལོ་མཐོ་པོ་ཞེ་པོ་ཅིག་ཕེབས་བསྡད་ཡོད་དུས་ད་ལྟའི་ན་ཚ་འདི་ཆ་མཚོན་པ་ཡིན་ན་དགུང་ལོ་མཐོ་པོ་ཚོ་ལ་ཉེན་ཁ་ཆེ་བའི་གནས་ཚུལ་ཅིག་ད་ཚན་རིག་པས་ཤེས་ཀྱི་ཡོད་རེད་ལ་སྨན་པས་ཤེས་ཀྱི་ཡོད་རེད། དེ་དངོས་ཡོད་གནས་ཚུལ་གནས་སྟངས་ལ་དེ་འདྲའི་ཆགས་བསྡད་ཡོད་དུས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་དེ་ད་གལ་ཆེན་པོ་བཞེས་བྱས་ཨ་ནི་ཕྱི་ལོ་ཕྱི་མི་མཇལ་ཁ་མ་བཏང་ཡས་ཀྱི་དེ་འདྲའི་གི་ད་གནས་སྟངས་ཅིག་ཆགས་པའི་སྐབས་སུ་ད་གློ་བུར་དུ་རྣམ་པ་ཚོ་མཁྱེན་གྱི་ཡོད་རེད། སྤེན་པ་ཚེ་རིང་གིས་ད་སྐུ་མདུན་གྱི་མཇལ་ཁ་བཏང་རེད་ད་ཅིག་མཇལ་ཁ་བཏང་། མཇལ་ཁ་དང་པོ་དེ་སྤེན་པ་ཚེ་རིང་ལ་བཏང་སོང་ན་སྤེན་པ་ཚེ་རིང་མཇལ་ཁ་ཅིག་ཞུས་ཡོད་རེད་བ། སྤེན་པ་ཚེ་རིང་མཇལ་ཁ་ཞུས། དེའི་མཇལ་ཁ་དེ་སང་ཉིན་གནངས་ཉིན་བཅས་ལ་རྒྱ་གར་གྱི་RSS་གི་འགོ་ཁྲིད་ཤྲི་མོ་ཧན་བྷ་ག་ཝཏ་མཆོག་ལ་མཇལ་ཁ་ཅིག་གནང་ཡོད་རེད། དེའི་རྗེས་ལ་ཡང་ང་རང་ཚོ་ཁྲིམས་བཙུན་ཟུར་པ། ད་ཁྲིམས་བཙུན་ཟུར་པ་ལབ་ན་ད་ཁྲིམས་བཙུན་ཟུར་པ་ད་ཆགས་ཀྱི་ཡོད་མ་རེད། ཁྲིམས་བཙུན་ལོག་སྐྱོར་རུ་ཞིག་ལབ་དགོས། ཁྲིམས་བཙུན་ལོག་སྐྱོར་དྭགས་པོ་བསོད་ནམས་ནོར་བུ་ལགས་ཁོ་རང་དང་ཁོ་རང་གི་སྐྱེ་དམན་གཉིས་ཀ་ལ་ཡང་མཇལ་ཁ་ཅིག་བཏང་ཡོད་གནང་ཡོད་རེད། མཇལ་ཁ་དེ་གནང་རྗེས་སྤྱི་ཚོགས་ནང་ལ་སྐད་ཆ་མང་པོ་བྱུང་ཡོད་རེད། སྐད་ཆ་མང་པོ་བྱུང་བ་མ་ཟད་དེ་དུས་ད་ང་དང་ང་འདྲ་བའི་མི་མང་པོ་ཅིག་གིས་ཡང་དངོས་སུ་གདོང་པ་སྟོན་རྗེས་སྤྱི་ཚོགས་དྲ་རྒྱ་ནང་ལ་སྐད་ཆ་བཤད་ཡོད་རེད། རྣམ་པ་ཚོ་མང་པོ་ཅིག་གིས་ཡང་ཅིག་གདོང་པ་སྟོན་མི་དགོས་པའི་ཐོག་ནས་སྐད་འཕྲིན་དང་ཅིག་ཊེ་ལི་གྷ་རམ་དང་ད་ག་ནང་བཞིན་ངོ་དེབ་དང་འདྲ་མི་འདྲ་རྣམ་པ་བསམ་ཚུལ་མང་པོ་ཅིག་བཤད་ཡོད་རེད། སོང་ཙང་ད་བསམ་ཚུལ་དེ་ཡི་ཤུགས་རྐྱེན་འདྲ་བོ་ཅིག་ཐེབས་བྱས་ད་ཕྱིས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ཡང་མཇལ་ཁ་བཏང་གི་མེད་ཟེར་གནས་ཚུལ་དེ་འདྲ་ཅིག་བྱུང་ཡོད་རེད། གནས་ཚུལ་དེ་བྱུང་བའི་རྒྱབ་ལོགས་ལ་ལྟ་ཡིན་དུས་ད་ཅིག་ཁ་ཤས་ཀྱིས་བཤད་པ་ཡིན་ན་རྒྱ་གར་གཞུང་གིས་ཅིག་ཐུབ་བསྟན་མཁས་གྲུབ་ལགས་སོ། རྒྱ་གར་གཞུང་གིས་ཅིག་བཀག་པ་རེད་ཅེས་གསུང་མཁན་དེ་རྒྱ་གར་གཞུང་དང་སྨན་པ་ཚོས་ཀྱི་ལམ་སྟོན་ནས་བཀག་པ་རེད་ཅེས་གསུང་མཁན་ཅིག་ཡོང་གི་ཡོད་རེད། ད་ཡིན་ན་ཡང་སྐུ་སྒེར་ཡིག་ཚང་ཁོ་རང་ཚོའི་ངོས་ནས་ད་ཅིག་གསར་འགོད་གསལ་བསྒྲགས་ཡིན་པ་ཡིན་ན་གང་ལྟར་གསར་འགྱུར་བརྒྱུད་ལམ་ནས་ག་རེ་བཤད་ཀྱི་ཡོད་ལབ་ན། བླ་སྨན་པའི་གི་ཨ་ནི་ཅིག་གི་དགོངས་ཚུལ་ཕེབས་པས་ད་ག་ནང་བཞིན་ཨ་ནི་ཅིག་མི་མང་གི་ནང་ལོགས་ལ་ཡ་བསམ་ཚུལ་དེ་འདྲ་མང་པོ་སླེབས་བྱས་ཨ་ནི་མཇལ་ཁ་བཀག་པ་ཡིན་ཅིག་བཤད་ཀྱི་ཡོད་རེད། ད་ཕྱོགས་གཅིག་ནས་རྒྱ་གར་གཞུང་གིས་བཀག་རེད་ལབ་པ། ཕྱོགས་གཅིག་ནས་ཁོ་རང་ཚོའི་སྐད་ཆ་དེ་འདྲ་ད་ག་འདི་བདེན་པ་ཡིན་དང་མིན་འདི་ང་ཚོ་གས་ཤེས་ཀྱི་ཡོད། ཡིན་ན་བདེན་པ་གཅིག་ག་རེ་ཆགས་ཀྱི་ཡོད་ལབ་པ་ཡིན་ན། དེའི་བར་དེ་ལ་ཡ་ད་ང་ཚོ་རྒྱ་གར་ལྷོ་ཕྱོགས་ཀྱི་གདན་ས་ཆེན་པོ་གཅིག་གི་མཁན་རིན་པོ་ཆེ་གཅིག་ ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ་མཇལ་ཁ་ཞུས་བྱས་མཇལ་ཁ་ཞུས་ནས་ཨ་ནི་ཅིག་མཇལ་ཁ་གནང་ཡས་ཀྱི་ཐུགས་ཐག་གཅོད། ཨ་རྒྱ་གར་ལྷོ་ཕྱོགས་ནས་ཡ་གནམ་གྲུའི་གི་འཛིན་བྱང་ལ་ར་གནམ་གྲུ་ཊི་ཀེ་ཊི་གནམ་གྲུའི་འཛིན་བྱང་ཆ་ཚང་ཅིག་བཏོག་ཁོ་རང་དང་ཁོ་རང་ཞབས་ཕྱི་འབྲིང་བཏོག་ཨ་ནི་ཡ་ཅིག་གི་ག་ལ་བ་དྷ་རམ་ས་ལ་ལ་ཕེབས་གྲ་སྒྲིག་ཚང་མ་བྱས། རྡ་རམ་ས་ལ་ལ་ཕེབས་གྲ་སྒྲིག་ཚང་མ་བྱས་ཚར་བའི་རྗེས་ལ་ཡང་གློ་བུར་དུ་ཡང་རྡ་རམ་ས་ལ་ནས་མར་བཀའ་ཕེབས་ཀྱི་ད་མ་ཡོང་མཇལ་ཁ་བཀག་པ་ཡིན་ཟེར་དེ་འདྲའི་གི་ད་གནས་ཚུལ་དེ་འདྲའི་ཐབས་སྡུག་གནས་ཚུལ་དེ་འདྲ་བྱུང་ཡོད་རེད་སོང་ཙང་། དེ་འདྲའི་གི་གནས་ཚུལ་ཅིག་བྱུང་ཡོད། དེ་འདྲའི་གནས་ཚུལ་ཅིག་བྱུང་ཡོང་དུས་ད་ཅིག་གྱོང་དེ་སུ་ལ་རག་རེད་ཞུས་པ་ཡིན་ན་ད་ང་ཚོ་རྒྱ་གར་ལྷོ་ཕྱོགས་ཀྱི་ད་ཅིག་མཁན་རིན་པོ་ཆེ་ཅིག་ལ་གྱོང་དེ་རག་ད་དེའི་གནས་ཚུལ་དེ་ངོ་མ་ཆགས་ཀྱི་ཡོད་རེད། ཡང་དེ། རྣམ་པ་ཚོ་རྒྱ་གར་ལྷོ་ཕྱོགས་ཀྱི་མཁན་རིན་པོ་ཆེ་དེ་ནི་ག་འདྲ་ཡིན་ན་བསམ་བསམ་ཡིན་ན་རྣམ་པ་ཚོ་རྒྱ་གར་ལྷོ་ཕྱོགས་ལ་བཞུགས་མཁན་དགེ་འདུན་པ་ཚོ་ལ་སྐད་ཆ་དྲིས་དང་རེད་བ། ངས་དེ་འདྲ་མཁན་རིན་པོ་ཆེ་གི་མཚན་དང་དགོན་པ་ག་བ་ཡིན་མིན་ཆ་ཚང་མ་ཞུ་གི་མིན་དེ་ཞུས་པ་ཡིན་ན་ཡག་པོ་ཡོད་མ་རེད་ཡང་། ཏག་ཏག་བསྡད་ཀྱི་ཡོད་མ་སོང་ཙང་དེ་འདྲའི་གི་གནས་ཚུལ་ཅིག་ཆགས་བསྡད་སོང་ཙང་ད་འདི་ཆགས་ཡོང་དུས་ད་ང་ཚོ་བསམ་བློ་ག་རེ་བཏང་ད། གནས་ཚུལ་དེ་ཚོ་ལ་ལྟ་ཡོང་དུས་ད་མིས་ག་རེ་བཤད་གོ་ལོ་དེ་སྔོན་ལ་སྤེན་པ་ཚེ་རིང་ལ་མཇལ་ཁ་བཏང་ཡ་དང་དྭགས་པོ་བསོད་ནམས་ནོར་བུ་མཇལ་ཁ་བཏང་ཡ་དང་། དེ་ཚོ་ཚང་མ་ག་རེ་རེད་ཤོད་པ་ཡིན་ན་ཁོ་རང་ཚོ་སྤྱི་ཚོགས་ནང་ལ་དེ་ཅིག་དཀའ་བོ་བཟོ་ཡས་ཀྱི་ཐབས་ཤེས་ཅིག་བཏང་ཡས་དོན་དག་ལ་མཇལ་ཁ་ཆེད་དུ་གཉེར་ནས་བཏང་པ་ཅིག་རེད་མ་གཏོགས་དངོས་པོའི་གནས་ཚུལ་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་དེ་ད་ལྟ་ཡིན་ན་བཀག་བཞག་ཡོད་རེད། ད་གང་ལྟར་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་མི་མང་ལ་སེམས་འཚབ་མ་ཡོང་བའི་དོན་དག་དོན་དུ་ཨ་ནི་ཁོ་ཚོ་གི་འདྲ་ཆགས་པོ་ཅིག་བཟོས་བྱས་མཇལ་ཁ་བཏང་པ་རེད་ཟེར་ཅིག་དང་ཡང་དེའི་རྗེས་ལ་སྐུ་ཡི་བླ་སྨན་པ་དང་ད་ག་རེ་མི་སྣ་དེ་འདྲས་ཀྱི་འབོད་སྐུལ་ཞུས་བྱས་མཇལ་ཁ་བཀག་པ་རེད་སྐད་ཆ་གཉིས་བཟོས་བཞག་པ་རེད་ཟེར་གྱི་གནས་ཚུལ་དེ་འདྲས་གཉིས་ཡོང་གི་ཡོད་རེད། ད་གང་ལྟར་མ་དེ་འདྲས་ཡོང་གི་ཡོད་དུས་ད། ང་རང་ཚོ་མིག་གི་མདུན་ལ་ག་རེ་ཡོད་རེད་ཞུས་པ་ནི་སྤེན་པ་ཚེ་རིང་ལ་མཇལ་ཁ་བཏང་པ་དེ་དངོས་ཡོད་གནས་ཚུལ་ཆགས་ཀྱི་ཡོད་རེད། དྭགས་པོ་བསོད་ནམས་ནོར་བུ་ལ་མཇལ་ཁ་བཏང་བ་དེ་དངོས་ཡོད་གནས་ཚུལ་ཆགས་ཀྱི་ཡོད་རེད། དེའི་བར་ལ་རྒྱ་གར་གྱི་བླ་ཆེན་ཅིག་ལ་མཇལ་ཁ་བཏང་བ་དེ་དངོས་ཡོད་གནས་ཚུལ་ཆགས་ཀྱི་ཡོད་རེད། ད་ཡིན་ན་ཁ་ཤས་ཀྱིས་ག་ལ་བ་རྒྱ་གར་བླ་ཆེན་ལ་བར་ལ་མཇལ་ཁ་བཏང་ཡ་དེ་སྟབས་ཁེལ་བ་རེད་ལབ་ཀྱི་ཡོད་རེད། ཕལ་ཆེར་དེ་ཡིན་པའི་བཟོ་འདྲ་བོ་ཅིག་ཡོད་རེད་རོ། རྒྱ་གར་བླ་ཆེན་འདྲ་བོ་ཆ་མཚོན་པ་ན་ཆེད་དུ་གཉེར་ནས་རྒྱལ་བ་རིན་པོ་ཆེ་སྤྱི་བཏང་རྡ་རམ་ས་ལ་ལ་ཁོ་རང་ཕེབས་ཏེ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཕེབས་ཡོད་དེ་འདྲ་མ་རེད། ཁོ་རང་ཀང་ར་ལ་ད་ཁོ་རང་ཚོའི་གི་ཧིན་དུ་དང་བི་ཇེ་པི་གི་ཨི་ལེག་ཤན་གི་སླེབས་འགྲོ་ཡོད་པ་སོང་ཙང་དེ་འདྲའི་ཕེབས་པ་ད་ཡིན་ན་ཞོར་ལ་རྡ་རམ་ས་ལ་མཇལ་ཁ་ཕེབས་པ་ཞིག་རེད་འདུག་ད་ལྟའི་ཆ་ལ་ད་སྐུ་སྒེར་ཡིག་ཚང་ནང་ལོགས་ལ་ཆ་མཚོན་པ་ཡིན་ངས་སྐུ་སྒེར་ཡིག་ཚང་ནང་གི་ད་ལས་བྱེད་གྲངས་ཀ་ག་ཚོད་ཡིན་མིན་མི་སུ་དང་སུ་ཡིན་མིན་དེ་གའི་ད་ཆ་ཚང་ཅིག་ང་ལ་རྒྱུས་མེད། ད་གང་ལྟར་སྐུ་སྒེར་ཡིག་ཚང་གི་ད་ནང་ལོགས་ལ་ཡ་ཐག་གཅོད་བྱེད་མཁན། ཐག་གཅོད་བྱེད་ཀྱི་ད་ཐག་གཅོད་བྱེད་ལ་ནུས་པ་ད་རྩ་བའི་རྒྱལ་བ་རིན་པོ་ཆེ་གིས་ཐག་གཅོད་གནང་གི་ཡོད་རེད། ཡིན་པ་ཡིན་ནའི་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་ལོ་མཐོ་པོ་ཡིན་དུས། གོང་ས་སྐྱབས་མགོན་ཐག་གཅོད་གང་དང་གང་བྱེད་པ་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མདུན་ལ་མ་སླེབས་སྔོན་ལ་རྒྱབ་ལོགས་ལ་ཐག་གཅོད་བྱེད་མཁན་མང་ཆེ་ཅིག་སུ་རེད་ཞུས་པ་ཡིན་ན་སྤེན་པ་ཚེ་རིང་ཁོ་རང་དང་འབྲེལ་བ་ཡོད་པའི་མི་ཅིག་ཆགས་བསྡད་ཀྱི་ཡོད་པ་དེ་དངོས་ཡོད་གནས་ཚུལ་རེད་ཅེས་ངས་རྣམ་པ་ཚོ་རྣམ་པ་ལྷན་རྒྱས་ཚོ་ལ་ཞུ་གི་ཡོད་རེད། ད་འདི་ཡིན་པ་དེ་གསལ་བོ་ཞེ་པོ་ཅིག་རེད། ཁ་སོ་སོ་ལ་རྡ་རམ་ས་ལ་ནས་གནས་ཚུལ་རག་གི་འདུག་ལ། གཞིས་ཆགས་ཁག་དང་ད་འདི་འདྲ་ངོ་ཤེས་མང་པོ་ཅིག་གི་གནས་ཚུལ་རག་ཡོང་དུས་འདི་སྤེན་པ་ཚེ་རིང་ཁོ་རང་དང་འབྲེལ་བ་ཡོད་མི་ཅིག་ཡིན་པ་གསལ་བོ་ཞེ་པོ་ཅིག་རེད་ཤག་ཞུ་ཡས་གཅིག་དང་། ད་མི་དེ་གིས་ཨ་ནི་ད་རྣམ་པ་ཚོ་མཁྱེན་གྱི་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལ་སྤེན་པ་ཚེ་རིང་ལ་ད་ལྟ་ཡིན་པ་ཡིན་ན་ཅིག་སྲིད་སྐྱོང་གི་མིང་འདི་དངོས་གནས་ད་ལྟ་ཡིན་ན་ཐོབ་ཡོད་མ་རེད་རོ། ཐོབ་མེད་པ་སོང་ཙང་ད་ཐོབ་མེད་པའི་རྐྱེན་བྱས་ཅིག་སྔོན་མ་འོས་བསྡུ་གཅིག་གི་ད་ལྟ་བཀའ་བློན་སྒྲོལ་མ་གསུམ་བཀའ་བློན་མ་འཁེལ་སྐབས་དུ་བ་ཡིན་པ་ན་བཀའ་ཟུར་རྒྱ་རི་སྒྲོལ་མ་ལགས་ཀྱིས་ལྡི་ལི་ལ་བཀའ་སློབ་ག་རེ་ཕེབས་ཡོད་རེད་ཞུས་པ་ཡིན་ན་གོང་ས་མཆོག་གིས་གོང་ས་མཆོག་གིས་འཚམས་འདྲི་གནང་སོང་ད་ད་དུང་ཁྱེད་ཚོ་ངོས་ལེན་བྱེད་ཀྱི་མེད་ལབ་ཡ་དེ་འདྲའི་བཀའ་མོལ་ཞིག་གནང་ཡོད་རེད། དེ་བཀའ་མོལ་དེ་ག་རེ་རྟགས་བསྟན་གྱི་ཡོད་རེད་ཞུས་པ་ཡིན་ན། མང་ཚོགས་ནང་ལ་ཅིག་སྤེན་པ་ཚེ་རིང་ལ་སྲིད་སྐྱོང་ངོས་ལེན་མེད་པའི་གནས་སྟངས་ཤིག་དཀའ་ངལ་ཅིག་ལྷག་བསྡད་ཀྱི་ཡོད་པ་དང་། དཀའ་ངལ་དེ་གིས་ཁོ་རང་ཚོ་སྒང་ལ་བསྡད་མཁན་ཚོ་ལ་ཡང་དཀའ་ངལ་ཆེན་པོ་ཞིག་ཡོད་པ་དང་དཀའ་ངལ་ཆེན་པོ་ཡོད་པ་མ་ཟད་དཀའ་ངལ་དེ་ལ་ཁོ་ཚོ་དཔེ་དཀའ་ངལ་ཞིག་འཕྲད་ཀྱི་ཡོད་པ་དེ་རྟགས་མཚན་དེ་གསལ་བོ་ཞེ་པོ་ཡིན་པ་དེ་བཀའ་ཟུར་རྒྱ་རི་སྒྲོལ་མ་མོ་རང་གི་ཞལ་ནས་མར་ཤོར་ཐོན་པ་རེད། ངས་བཀའ་ཟུར་རྒྱ་རི་སྒྲོལ་མ་ཡག་སྡུག་དེ་འདྲ་གལ་ཆེ་གལ་ཞུ་གི་མེད། གང་ལྟར་བཀའ་ཟུར་རྒྱ་རི་སྒྲོལ་མ་ཞལ་ནས་མར་ཐོན་པ་རེད། དེ་ཙམ་མ་ཡིན་པ་གཅིག་གིས་དེའི་རྗེས་ལ་ཡ་ཨ་ནི་གཅིག་རེ་ཌིའོ་ཧྥི་རི་ཨེ་ཤི་ཡ་སྡེ་བ་གི་བཅར་འདྲི་ལས་དང་ལེན་ལེ་ཚན་ནང་ལོགས་ལ་ཡ་ཟླ་བ་ཕུན་སྐྱིད་ལ་སོགས་པ་ཁོ་རང་ཚོ་ཁ་ཤས་ཅིག་གིས་ག་རེ་གསུངས་ཡོད་རེད་ཞུས་པ་ཡིན་ན་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འཚམས་འདྲི་ཞུས་སོང་ཨ། སྲིད་སྐྱོང་གསར་པ་ལ་འཚམས་འདྲི་ཞུས་སོང་ཨ་ཟེར་མ་དེ་ལབ་བྱས་ད། དེ་ག་ནང་བཞིན་གྱི་དར་ནག་ཚོགས་པ་ཚོས་ཀྱི་སྤྱི་ཚོགས་ནང་ལ་བསྟན་ལ་ཨ་ནི་སྤེན་པ་ཚེ་ཅིག་ག་ལ་བ་རེད། རྒྱལ་བ་རིན་པོ་ཆེ་གིས་སྤེན་པ་ཚེ་རིང་ལ་མཇལ་ཁ་གནང་ཡོད་ད། མཇལ་ཁ་གནང་བཞག་ལ་སྔོན་མ་ནས་ད་དཔང་རྟགས་བསྟན་མཁན་མེད་དེ་ད་མཇལ་ཁ་གནང་རེད་གནང་རེད་ཟེར་གསར་འགྱུར་དེ་འདྲ་གཉིས་གསུམ་ཅིག་སླེབས་པ་རེད་ལ་ཨ་ནི་ཁོ་རང་ཚོ་ཡིན་ནས་རྒྱལ་བ་རིན་པོ་ཆེ་གིས་ད་འཚམས་འདྲི་གནང་སོང་བ་ཟེར་རྒྱལ་བ་རིན་པོ་ཆེ་གིས་དེ་དུས་སྲིད་སྐྱོང་ཟེར་གས་གསུངས་ཡོད་མ་བདམས་ཐོན་སྲིད་སྐྱོང་གསུངས་ཡོད་རེད་བ། འོ་ད་གང་ལྟར་མང་ཚོགས་ནང་ལོགས་ལ་ཡ་ཅིག་སྤེན་པ་ཚེ་རིང་ལ་ངོས་ལེན་མེད་པའི་སྐད་ཆ་སྲིད་སྐྱོང་གི་ངོས་ལེན་མེད་པའི་གནས་སྟངས་དེ་ལ། ད་ལྟ་ཡིན་ན་མུ་མཐུད་ནས་རྙོག་དྲ་དེ་ལྷག་བསྡད་ཡོད་པ་དང་དེ་ལ་བརྟེན་ནས་ཁོ་རང་ཚོ་སྒང་ལ་བསྡད་མཁན་ཚོ་ལ་མེད་ན་སེམས་པ་ནང་ལ་མ་བདེ་བ་ཅིག་དང་། ཅིག་མང་ཚོགས་དཀྱིལ་ལ་ཕེབས་པའི་སྐབས་སུ་ཡིན་ན་མ་བདེ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་གི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་དེ་ལ་བརྟེན་ནས་ཚོར་གྱི་ཡོད་ཧ་གོ་གི་རེད། ད་ག་ནང་བཞིན་གྱི་སྤེན་པ་ཚེ་རིང་གི་ལ་དྭགས་ལ་ཁོ་རང་འགྲོ་བའི་སྐབས་སུ་ཕྱིན་པའི་སྐབས་སུ་ཡིན་པ་ཡིན་ན་ཁོ་རང་གིས་ད་མང་ཚོགས་དཀྱིལ་ལ་ག་རེ་བཤད་ཡོད་རེད་ཞུས་པ་ད་བདམས་ཐོན་སྲིད་སྐྱོང་ལབ་པ་ཡིན་ན་ཡང་དེ་ལ་སྐད་ཆ་ཅིག་ལྷག་དགོས་པ་དེ་ལ་ཡང་། རྙོག་དྲ་ཅི་རིགས་ལྷག་དགོས་ཟེར་ན་ཁོ་རང་གི་སྐད་ཆ་ཚོ་ཁ་ནས་མར་ཐོན་ཡོད་རེད་ཟེར། སྐད་ཆ་ཚོ་ག་ཅིག་ཐོན་དགོས་ལབ་པ་ཡིན་ན་ཁོ་རང་གི་སེམས་པ་ནང་ལོགས་ལ་ཡ་ ད་ལྟ་ཡིན་པ་ན་དཀའ་ངལ་ཅིག་འཕྲད་ཀྱི་ཡོད་པ་དང་ཅིག་དེ་ཡོད་པའི་གི་ད་རྟགས་མཚན་གསལ་པོ་ཞིག་ཆགས་ཀྱི་ཡོད་དུས། ད་དེའི་དཀའ་ངལ་དེ་མེད་པ་བཟོ་བའི་དོན་དག་ད་ཐབས་ཤེས་ཡག་ཤོས་དེ་ག་རེ་རེད་ཞུས་པ་ན། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཅིག་དངོས་སུ་མཇལ་ཁ་ཅིག་ཐོབ་པ་ཡིན་ན། ད་དེའི་པར་དེ་སྤྱི་ཚོགས་ནང་བེད་སྤྱོད་བཏང་རྗེས་ད་ཁག་དགུ་18་བྱེད་དགོས་བསམ་པའི་འཆར་གཞི་དེ་འདྲ་དེ་འདྲ་ཅིག་འཁྱེར་བྱས། ད་སྤེན་པ་ཚེ་རིང་མཇལ་ཁ་སྤྲད་བཞག་པ་ཡིན་པ་དེ་གསལ་པོ་ཞེ་པོ་ཅིག་ད་ང་ཚོ་ཅིག་རྟགས་ལ་བརྟེན་ནས་ཅིག་དཔོག་ཡས་བྱོས་རོགས། ད་མངོན་སུམ་གྱིས་ང་ཚོ་ག་རེ་ཡིན་མིན་ཧ་གོ་གི་མ་རེད་དེ། ད་ཡིན་ནའི་རྟགས་ལ་བརྟེན་ནས་རོ། དུ་བའི་རྟགས་ལ་མེ་དཔོག་པ་ཟེར། དཔེར་ན་རྐང་རྗེས་ལ་བརྟེན་ནས་ཅིག་བྱ་མོའི་ཁ་ད་ག་ལ་བ་ད་ཅིག་ཆུ་གི་རྐང་རྗེས་ལ་བརྟེན་ནས་ལམ་ཁ་དེ་ན་ཆུ་གི་ཕྱིན་ཡོད་པ་དཔོག་ཟེར་དེ་འདྲ་ཡོད་ལ། དེ་འདྲའི་གི་ད་གསལ་པོ་ཞེ་པོ་ཆགས་ཀྱི་འདི་སོང་ཙང་ད་དེ་ཚོ་ཚང་མ་དེ་གི་འཁྲབ་སྟོན་བཞིན་པ་དེ་ད་དེ་གསལ་པོ་ཞེ་པོ་ཆགས་ཡིན། དེའི་རྗེས་ལ་དེ་མ་ཐག་ཏུ་ད་ག་རང་ལ་ཅིག་མཇལ་ཁ་སུ་ལ་གནང་གནང་ཡོད་པ་ཡིན་པ་ཡིན་ན་ཅིག་ཁྲིམས་བཙུན་ཟུར་པ། ཁྲིམས་བཙུན་དྭགས་པོ་བསོད་ནམས་ནོར་བུ་ལ་མཇལ་ཁ་གནང་ཡས་དང་། མཇལ་ཁ་གནང་བ་ད་ག་ཙམ་མ་ཚིམ་པ་དེའི་པར་དེ་སྤྱི་ཚོགས་ནང་ལ་ཤུགས་ཆེན་པོ་ཞེ་པོ་ཅིག་མར་བཀྲམ་ཡས། བཀྲམ་མཁན་དེ་ཚོ་དར་ནག་ཚོགས་པ་ཁོ་རང་ཚོའི་འགན་འཁྱེར་ནས་བཀྲམ་ཡས་དང་། ད་ག་ནང་བཞིན་ད་སྤེན་པ་ཚེ་རིང་གི་ཕྱོགས་གཏོགས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས། ཝོའི་སི་ཨ་མེ་རི་ཀ་ནས་དེ་བ་ནོར་ཝེ་རླུང་འཕྲིན་ཁོ་རང་ཚོ་ད་གསར་འགོད་གསར་ཁང་སྤུན་འདི་བ་ལ་ཚགས་ཤོག་གི་གསར་ཁང་གཅིག་དུས་བབ་བྱས། ཨ་ནི་བརྙན་འཕྲིན་གྱི་གསར་ཁང་གསུམ་ཡོད་རེད་བ། བརྙན་འཕྲིན་གྱི་གསར་ཁང་གསུམ་དང་ཚགས་ཤོག་གི་གསར་ཁང་གཅིག་བྱས་བཞི། ད་མཐུན་པ་སྤུན་བཞི་དེ་གིས་གང་ལྟར་མ་ལྟར། ཕྱོགས་ཡོངས་ནས་དྭགས་པོ་བསོད་ནམས་ནོར་བུ་དཀར་གཙང་བཟོས། དཀར་པོ་གཟུགས་བརྙན་བཟོས་ཅིག་དང་། དེ་འདྲའི་འབད་བརྩོན་ཞེ་དྲག་བྱས་པ་རེད། ད་གང་ལྟར་རྣམ་པ་ཚོ་མཁྱེན། དེ་ལ་བརྟེན་ནས་ད་ང་ཚོ་སྤྱི་ཚོགས་ནང་ལ་འཁྲུག་ཆེན་པོ་ཅིག་ཐེབས་པས། ད་དེ་དུས་མང་ཚོགས་ཀྱིས་མ་དེ་རྩ་བ་ཉིད་ནས་ཡག་པོ་བྱས་མ་སོང་། ད་ང་ཚོ་རྒྱལ་བ་རིན་པོ་ཆེ་ལ་གལ་ཞུ་དགོས་མ་རེད། དེ་གནང་སྟངས་དེ། སྐུ་སྒེར་ཡིག་ཚང་གི་ལས་བྱེད་ཚོས་ཀྱི་གནང་སྟངས་དེ་རྩ་བ་ཉིད་ནས་ཡག་པོ་བསྡད་མ་སོང་ལབ་ཡས་ཅིག་ད་དེ། མང་པོ་ཅིག་གིས་གསུང་གི་ཡོད་རེད། ད་ལྟ་ང་རང་ཡང་ད་ག་བསམ་བསྡད་ཡོད་རེད་བ། དེ་སྤྱིར་བཏང་དྭགས་པོ་བསོད་ནམས་ནོར་བུ་འདྲ་བ་ནི་བོད་གཞུང་ནས་ལས་ཀ་ཡུན་རིང་པོ་དེ་ག་བྱས། སྐུ་མདུན་གྱི་ད་མཇལ་ཁ་འདྲ་བ་ནི་དངོས་གནས་མཇལ་ཁ་མང་པོ་ཞིག་ད་མང་ཤོས་གྲས་ཐོབ་མཁན་གྲས་ཡིན་གྱི་རེད་བསམ་གྱི་འདུག་རེད་བ། ད་སོ་སོ་ནག་ཁོ་རང་ངོས་ནས་ཁོ་རང་ནག་པོ་ཡིན་མ་བསམ་པ་ཡིན་པ་ཡིན་ན། ཁོ་རང་གི་བསམ་ཚུལ་ལ་ག་རེ་ཡོད་རེད་ཟེར་ན། སྤྱི་ཚོགས་ནང་ལ་རྙོག་གླེང་ཡོད་མི་ཕྱིན་པ་དེ་ཁོ་རང་ཧ་གོ་གི་ཡོད་རེད། དེ་འདྲ་ཧ་གོ་ཡི་ཁུག་ལ་སྐུ་མདུན་མཉམ་དུ་པར་བརྒྱབ་བྱས། པར་དེ་སྤྱི་ཚོགས་ལ་བཀྲམ་མི་དེ་ཁོ་རང་གི་སྐུ་མདུན་ནག་པོ་སོང་བ་རང་རེད་མ་གཏོགས་དེ་གཞན་པ་གང་ཡང་མ་རེད་བ། དཔེར་ན་ང་འདྲ་བོ་ཞིག་ལ་སྤྱི་ཚོགས་ལ་རྙོག་གླེང་ཞེ་པོ་བྱས་ན། ངས་ཆེད་མངགས་སྐུ་མདུན་མཇལ་ཁ་ཞུ་ག་འགྲོ་བ་ཡིན་ན། དང་པོ་ངས་ཞུ་མ་ཞུ། ཞུ་དགོས་འདུག་དགོས་མ། ངས་ཞུས་པ་ཡིན་ན་སྐུ་མདུན་ལ་ཕན་ས་རེད། ངས་ཞུས་པ་དེ་ལ་བརྟེན་སྐུ་མདུན་གྱི་མཚན་སྙན་ལ་གནོད་སྐྱོན་ལ་ངས་ཞུ་ག་འགྲོ་གི་མ་རེད་བ། དཔེར་ན་ད་ལྟའི་ཆ་ལ་ང་འདྲ་བོ་ཆ་མཚོན་པ་ན། སྤྱི་ཚོགས་ནང་སྐད་ཆ་བཤད་དུས་དགའ་མཁན་ཅིག་ན་མ་དགའ་མཁན་ཅིག་དེའི་རྐྱེན་བྱས་ངས་ཚོགས་པ་མང་པོ་ཅིག་ནང་ང་དངོས་སུ་མཉམ་ཞུགས་བྱེད་ཀྱི་མེད། ག་ཚོད་ང་ཚོགས་པ་དེ་ནང་དངོས་སུ་མཉམ་ཞུགས་བྱས་པ་ཡིན་ན། ཚོགས་པ་དེ་གི་མཚན་སྙན་ལ་གནོད་འགྲོ་ས་རེད་བསམ་བྱས། མི་གཅིག་ཡང་དེ་སྐྱོན་འགྲོ་བཙུགས་ས་ཅིག་ཚད་ཅིག་ལྟ་གི་རེད་བསམ་བྱས། ང་ཚོགས་པ་མང་པོ་ཅིག་ལ་དངོས་སུ་མཉམ་ཞུགས་མ་བྱས་པ་ཡིན་ན། རྒྱབ་ལོགས་ལ་བསྡད་ནས་རོགས་པ་འདྲ་བོ་བྱེད་དགོས་ཡ་ག་རེ་ནས་བྱེད་བསྡད་ཀྱི་ཡོད། འདི་ཚོ་ག་རེ་ཟེར་ན། སོ་སོ་སོ་སོའི་འགན་འཁྱེར་དགོས་ར། སོ་སོས་ཀྱི་སྤྱི་ཚོགས་དེ་ལ་འགན་ཅིག་འཁྱེར་བྱས། སོ་སོས་ཀྱི་ཚོགས་པ་དེ་ལ་འགན་ཅིག་འཁྱེར་དགོས་པའི་རྣམ་པ་བྱས། ད་ཡིན་དེ་ཡིན། ད་མི་དེ་ཚོ་དེ་འདྲ་མ་བྱས་པ་བྱས། རྐང་རྐྱང་ལག་རྐྱང་བྱས་བྱས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཚན་ཤས་བཟོ་ཡས་ཀྱི་རྦད་ཁོ་རང་མིག་བཙུམ་ལག་བཙུམ་རེད་དོ། ད་དེའི་རྐྱེན་བྱས་ཀྱི་ངས་ཉི་མ་ཁ་ཤས་ཤིག་ནང་ལ་དཔྱད་ཞིབ་ཀྱི་གཞིས་ཆགས་མང་པོ་ཅིག་ལ་ང་འབྲེལ་བ་ཡོད་དེ། ངས་མང་པོ་ཅིག་ལ་ཡ་བསམ་ཚུལ་བསྡུ་ལེན་བྱས་ཡོད་དེ། མང་པོ་ཅིག་ག་རེ་ལབ་ཡོད་ལབ་ན། ད་ད་ལན་གནང་སྟངས་དེ་རྩ་བ་ཉིད་ནས་ཡག་པོ་བྱས་མ་སོང་། ད་ག་རེ་དོན་ལ་ག་རེ་ཡིན་ན་མིན་ན་ཡིན་ན། དྭགས་པོ་བསོད་ནམས་ནོར་བུ་གོང་ས་སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་གནང་ཡས་འདི། ད་འདི་ལས་བྱེད་སུས་གོ་སྒྲིག་སུས་གོ་སྒྲིག་བྱས་པ་འདི་རྩ་བ་ཉིད་ནས་ཡག་པོ་བསྡད་མ་སོང་། སྤེན་པ་ཚེ་རིང་གིས་རྩ་བ་ཉིད་ནས་ཡག་པོ་བྱས་མ་སོང་ལབ། ངས་གཞིས་ཆགས་ཕལ་ཆེར་གཞིས་ཆགས་10 15་ཅིག་ལ་ངེད་ཀྱིས་ད་ངོ་ཤེས་པ་མི་འདི་འདྲ་གིས་ངས་ད་བསམ་ཚུལ་བསྡུ་ལེན་འདྲ་བོ་བྱས་པ་ཡིན་རོ། བསྡུ་ལེན་བྱས་ཏེ་མང་པོ་ཅིག་འོ་ད་ག་རང་གསུངས་འདི་ཁོ་རང་ཚོ་རྒྱབ་སྐྱོར་བྱེད་མཁན་ཚོ་ཡིན་པ། ཉི་མ་དེ་ཚོ་ཡིན་པ་ཡིན་ན་གནང་སྟངས་དེ་རྩ་བ་ཉིད་ནས་ཡག་པོ་གནང་མ་སོང་། ད་གང་ལྟར་དུས་ཚོད་འདི་འདྲའི་སྡུག་ཅག་ཅིག་ལ་ཡང་མང་ཚོགས་ལ་རྙོག་གླེང་ཆེན་པོ་དེ་འདྲའི་ཞིག་འགྲོ་བའི་དུས་ཚོད་དེ་ལ་ཨ་ནི་སྐུ་མདུན་མཇལ་ཁ་ཞུས་པ་དང་འོ་ཟེར་ཁུ་སིམ་མ་བསྡད་པ་འདི་པར་དེ་ཆེད་དུ་གཉེར་ནས་ཅིག་མང་ཚོགས་ལ་ཀྱག་ཀྱག་འདྲ་བོ་བྱས་དང་། དེ་འདྲའི་ཆེད་དུ་པར་བཀྲམ་མེད་དང་། པར་དེའི་སྟེང་དང་པར་དེ་ལ་བརྟེན་ནས་ཅིག་དྭགས་པོ་བསོད་ནམས་ནོར་བུ་དཀར་པོ་ཡིན་པ་སྒྲུབ་པའི་དེ་ཚོ་བྱས་ཏེ་རྩ་བ་ཉིད་ནས་ཡག་པོ་བསྡད་མ་སོང་ལབ་ནས་མང་ཚོགས་ཤུགས་ཆེན་པོ་ཞེ་པོ་ཅིག་གིས་དེ་གསུངས་བསྡད་ཀྱི་འདུག་སོང་ཙང་ད་དེ་ཚོ་ངས་རྩ་བ་ཉིད་ཡག་པོ་བསྡད་མི་འདུག་ལྷག་པར་དུ་ད་དེ་འདྲའི་འགྲོ་བཞིན་པའི་སྐབས་གློ་བུར་དུ་ཨ་ནི་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་བཀག་རེད་ཟེར་དང་། ལྷག་པར་དུ་རྒྱ་གར་ལྷོ་ཕྱོགས་ཀྱི་མཁན་པོ་ཅིག་ལ་ད་དེ་མཇལ་ཁ་མ་གནང་ཡ་དེ་ཚོ་ད་དངོས་གནས་ཅིག་གི་བསམ་ཡུལ་ལས་འདས་པའི་གནང་སྟངས་བྱས། དཔེར་ན་རྒྱ་གར་ལྷོ་ཕྱོགས་ཀྱི་མཁན་རིན་པོ་ཆེ་གཅིག་གིས་མཇལ་ཁ་ཞུ་ཡས་ཀྱི་ད་འབད་བརྩོན་བྱས། ཁོ་རང་ལ་ཆོག་མཆན་སྐུ་སྒེར་ཡིག་ཚང་ནས་མར་ཆོག་མཆན་ཐོབ་ཕེབས་ཤོག་ལབ། ད་འགྲོ་ཁ་ལ་མོ་འདི་ལ་གཞི་ནས་ད་ཡོང་ཆོག་གི་མ་རེད་ཟེར་ཅིག་གསུངས་བྱས་ནི། མ་གི་གི་ད་ཁ་ལོ་གནམ་གྲུ་གི་ཊི་ཀེ་ཊི་ལ་གནམ་གྲུ་གི་འཛིན་བྱང་གི་པེ་ཤག་ཚང་མ་ཚོ་འཕྲོ་བརླག་འགྲོ་འདུག་དྲང་པོ་ཞུ་བ་ཡིན་ན། དེ་ཚོ་རྩ་བ་ཉིད་ཡོང་མ་རེད། དྲང་པོ་ཞུ་བ་ཡིན་ན་ད་ལྟའི་ཆ་ལ་ད་བོད་པའི་སྤྱི་ཚོགས་ནང་གོང་ས་སྐྱབས་མགོན་ཆེན་པོ་མཆོག་བཀའ་གསུང་ཅི་སྒྲུབ་བྱེད་མཁན་གྱི་ཚོགས་པ་འདྲ་བོ་ཞིག་ང་ཚོ་དམིགས་བཙུགས་ནས་བསྟན་ཁ་འགྲོ་དགོས་བྱུང་ན་ལྷོ་ཕྱོགས་ཀྱི་ད་ཅིག་གདན་ས་ཁག་དང་བཤད་གྲྭ་ཁག་ཚོ་རེད། འདི་མ་གཏོགས་ཕལ་ཆེར་སྐྱ་བོའི་སྤྱི་ཚོགས་ནང་ལ་ཡ་ཚོགས་པ་ག་འདྲས་བྱས་པ་མང་པོ་ཅིག་སོ་སོའི་ཁྱིམ་ཚང་དང་བཟའ་ཚང་དང་ཏ་ར་པ་ར་དེ་གའི་ཨང་ཀི་དང་པོ་བཞག་པ་མ་གཏོགས་འདི་གོང་ས་སྐྱབས་མགོན་ཆེན་པོ་མཆོག་བཀའ་གསུང་ཅི་སྒྲུབ་ཟེར་ཏེ་ཞེ་པོ་ཅིག་ཁག་པོ་ཡོད་རེད། སེམས་ནས་བྱེད་འདོད་ཀྱི་བསམ་པ་ཡོད་པ་ཡིན་ནའི་ཁོར་ཡུག་ལ་བརྟེན་ནས་སྒྲུབ་པའི་ཞེ་པོ་ཁག་པོ་ཡོད་རེད། ད་ཡིན་པ་ན་དགོན་སྡེ་ཁག་དཔེར་ན་གཅིག་གིས་ད་ང་རང་དགེ་ལུགས་དགོན་པ་ནས་ཐོན་པ་རེད། ཡིན་པ་ན་ངས་དགེ་ལུགས་ཙམ་མ་ཡིན་པ་རྙིང་མ་དང་བཀའ་བརྒྱུད་དང་ས་སྐྱ་དང་ད་བོན་པོ་དང་སུ་དང་ཆོས་སྡེ་ཁག་དེ་གའི་དེ་དངོས་གནས་ལྷག་བསམ་རྣམ་དག་གི་ཐོག་ནས་དྷ་རམ་ས་ལ་ནས་མར་བཀའ་ག་རེ་ཕེབས་པ་ཡིན་པ་ཡིན་ན་རེད། ཅིག་གོང་ས་སྐྱབས་མགོན་ཆེན་པོ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནང་མར་བཀའ་ག་རེ་ཕེབས་པ་ཡིན་པ་ཡིན་ནའི་ཤར་རྒྱག་ཡིན་པ་ཚོ་ག་རེ་ཚོར་བ་ཡིན་ནའི་ཡིན་པ་རེད། དཔེར་ན་སྤེན་པ་ཚེ་རིང་འདྲ་བོ་ཡིན་ན་ཁོ་རང་རྐུབ་བཀྱག་ད་རྗེས་མ་ཁོ་རང་ལྷོ་ཕྱོགས་དཔེར་ན་སྤེན་པ་ཚེ་རིང་ཁ་སང་བོན་པོ་སིམ་ལ་བོན་པོ་གཞིས་ཆགས་ལ་ཕེབས་པའི་སྐབས་སུ་བོན་པོ་གི་ཕ་གི་གདན་ས་ལ་ཕེབས་དུས་སྣེ་ལེན་ཡག་པོ་ཞེ་དྲག་གནང་གི་འདུག་ཁོ་རང་ཚོ་ད་སྒེར་གྱི་ཐོག་ནས་དགའ་མ་དགའ་ཡོང་གི་རེད། ཡིན་པ་ཡིན་ན་སྤྱི་པའི་གྲྭ་ཚང་གི་ངོས་ནས་སྤེན་པ་ཚེ་རིང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་རྐུབ་བཀྱག་སྒང་ལ་སླེབས་དེ་འདྲའི་ཅིག་གི་འདུ་ཤེས་བཞག་པའི་ཐོག་ནས་ཞེ་པོ་ཅིག་ཡག་པོ་གནང་གི་ཡོད་རེད། ད་ག་ནང་བཞིན་སྤེན་པ་ཚེ་རིང་གིས་ག་རེ་ལབ་ཡོད་ལབ་ན་ཁ་སང་ཉི་མ་ལ་དྭགས་ལ་འགྲོ་བའི་སྐབས་སུ་ཡིན་པ་ཡིན་ན་ལ་དྭགས་མི་དེ་ཚོ་གོང་ས་མཆོག་གི་ལག་པ་གཡས་པ་རེད། གོང་ས་མཆོག་གི་བར་ལ་ཨ་ནི་ཅིག་གོང་ས་མཆོག་མཉམ་དུ་ལས་ཀ་བྱེད་མཁན་མི་གཙོ་བོ་དེ་ཁོ་རང་རེད་ལབ་བྱས་ཁོ་རང་ལ་ཞེ་པོ་བྱེད་ཀྱི་འདུག་ལབ་ཡོད་རེད། དེ་ད་ག་རང་རེད། གཞིས་ཆགས་ཁག་ཚང་མས་ད་ག་རང་གི་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ད་དེ་འདྲའི་ཅིག་མི་ཅིག་ཨ་ནི་དེ་འདྲའི་སོ་སོ་ནག་པོ་དཀར་པོ་བཟོ་བའི་དོན་དག་ལ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཅིག་སྐུ་ཕྱྭའི་འགན་མ་འཁྱེར་ནས་དེ་འདྲའི་གནང་བསྡད་དེ་རྩ་བ་ཉིད་ནས་ཡག་པོ་བསྡད་ཀྱི་ཡོད་པ་དེ་ཚོ་ཡང་ང་རྒྱ་ཆེ་མང་ཚོགས་ཀྱིས་ཧ་གོ་དགོས་ཡ་ཅིག་ངའི་གནས་ཚུལ་དེ་2021་ནང་ལ་བྱུང་རྒྱུ་གནས་ཚུལ་ཡིན་པ་ད་ངས་2022་ནས་བཤད་དེ་ཏོག་ཙམ་ཕྱི་དྲགས་ཡིན་པ་ནས་ད་ལྟ་ཡིན་ན་ང་ཚོ་སེམས་པ་ནང་ལ་སྐད་ཆ་ཚོ་བརྗེད་རྒྱུ་ཡོད་མ་རེད་བ། གནས་སྟངས་དེའི་སྐབས་སུ་ག་རེ་ག་རེ་བྱས་བཞག་པ་དེ་རྩ་བ་ཉིད་ནས་མ་བརྗེད་པའི་དོན་དག་ལ་ངས་རྣམ་པ་ཚོ་ལ་ཞུ་འདོད་ཀྱི་དྲང་པོ་ཞུ་བ་ན་ང་ཚོ་གྱོང་འདི་ང་ཚོ་ལྷོ་ཕྱོགས་ཀྱི་གདན་ས་ཁག་དེ་གི་དེ་ག་ཅི་ནས་གྱོང་འཁྱེར་དགོས་ཀྱི་རེད་བ། དཔེར་ན། རྒྱལ་བ་རིན་པོ་ཆེ་རྒྱ་གར་ལྷོ་ཕྱོགས་ཁག་ལ་ཕེབས་ཏེ་མང་ཆེ་དེ་ལྷོ་ཕྱོགས་ཀྱི་གདན་ས་ཁག་དང་བཤད་གྲྭ་ཁག་ཚོ་ཐུགས་རྗེ་བཀའ་དྲིན་རེད། ཁོ་རང་ཚོ་གིས་གསོལ་བ་བཏབ་བྱས་ཁོ་རང་ཚོ་གིས་གོ་སྒྲིག་བྱས་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་མར་ཕེབས་ཡོང་གི་རེད་མ་གཏོགས་ཤི། ལྷོ་ཕྱོགས་ཀྱི་གདན་ས་ཁག་དང་བཤད་གྲྭ་ཁག་མེད་པ་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་ཕེབས་པའི་ཐུག་གི་ཡོད་མ་རེད་ལ་སུས་གདན་འདྲེན་ཞུ་ཐུབ་ཀྱི་རེད། གོ་སྒྲིག་བྱེད་ཐུབ་ཀྱི་མ་རེད་བ། ངའི་གདན་ས་ཆེན་པོ་རེད་ད། ངས་དགེ་ལུགས་གཙོ་བོ་ཞུ་གི་མེད་ད། དགེ་ལུགས་རྙིང་མ་ས་སྐྱ་སུ་ཡིན་པ་ཡིན་ན་ད། དཔེར་ན་རྣམ་པ་ཚོ་ང་རང་ཚོ་ཧ་གོ་གི་རེད། རྒྱ་གར་ལྷོ་ཕྱོགས་ནང་ལ་གཞིས་ཆགས་ད། གདན་ས་མེད་མཁན་གཞིས་ཆགས་སུ་རེད་ཟེར་ན་ཀོ་ལེ་གྷལ་གཞིས་ཆགས་ཆགས་བསྡད། ཀོ་ལེ་གྷལ་འདྲ་བོ་ནི་ད་སྔོན་མ་རྫོགས་ཆེན་རིན་པོ་ཆེ་གི་རྫོགས་ཆེན་གྱི་ད་རྫོགས་ཆེན་གྲྭ་ཚང་རེད་བ། རྫོགས་ཆེན་གྲྭ་ཚང་། རྫོགས་ཆེན་དགོན་པ་ཅིག་འདུ་ཁང་གསར་པ་བརྒྱབ་པའི་སྐབས་སུ་ཐེངས་མ་གཅིག་གོང་ས་སྐྱབས་མགོན་མཆོག་གདན་འདྲེན་ཞུས་པ་རེད། དེ་མ་གཏོགས་ད་མི་མང་གིས་གདན་འདྲེན་ཞུ་དུས་ཞེ་པོ་ཅིག་ཁག་པོ་ཆགས་བསྡད་ཀྱི་རེད། འགྲོ་སོང་ཆེན་པོ་རེད་བ། འདི་རྗེས་མ་དེ་ལ་ཡང་ཐེངས་མ་གཅིག་ཁྱུག་ཙམ་ཉི་མ་གཅིག་ཙམ་ཅིག་ཕེབས་ཡོད་རེད། ད་གང་ལྟར་དེ་ཡང་སྦེལ་ཀོབ་ནང་མོན་གྷོ་ལ་འདི་བ་ཅིག་ཕེབས་པའི་ཞོར་ལ་ཕེབས་ཡོད་མ་གཏོགས་གཞན་པ་དཔེ་མི་སྲིད་ཁག་པོ་ཆགས་འདུག་དཔེར་ན་ཧོན་སུར་འདྲ་བོ་ཆ་མཚོན་ན་རྒྱུད་སྨད་གྲྭ་ཚང་དང་རྫོང་དཀར་ཆོས་སྡེ་གྲྭ་ཚང་གཉིས་ཡོད། རྒྱུད་སྨད་གྲྭ་ཚང་འདྲ་བོ་ད་སྔགས་ཀྱི་གདན་ས་ཆེན་པོ་ཞེ་པོ་ཅིག་ཆགས་ཏེ་དགེ་འདུན་པ་མང་པོ་ཞེ་པོ་ཡིན་དུས་དེ་འདྲའི་སྟོབས་ཆེན་པོ་དེ་གིས་ད་དེ་འདྲའི་ཞུ་དགོས་རེད། རྫོང་དཀར་ཆོས་སྡེ་འདྲ་བོ་ཡིན་ན་དགོན་པ་ཆུང་ཆུང་ཞིག་རྒྱལ་བ་རིན་པོ་ཆེ་དེ་འདྲའི་ཐེངས་མ་གཉིས་གསུམ་ཞུས་རེད། ཡིན་པ་དེའི་སྐབས་སུ་ནི་དཀའ་ལས་ཞེ་པོ་ཅིག་ཡོད་རེད། གྲྭ་པ་གང་ཡོད་པ་དེ་ཆ་ཚང་ལས་ཀ་བྱེད་དགོས་ཡོད་པ་དེའི་སྒང་ལ་སེར་བྱེས་མཁས་སྙན་གྲྭ་ཚང་གི་ཐོག་ནས་རྒྱབ་སྐྱོར་གནང་གི་ཡོད་རེད། དེ་བ་ཁམས་ཚན་དེ་འདྲའི་ཡོད་རེད། ཤག་ཚང་དེ་འདྲའི་རྒྱབ་སྐྱོར་གནང་བྱས་འདུག་ཟེར་ནས་ཅིག་གྲ་སྒྲིག་བྱས་མི་འདུག་ཞེ་པོ་ཅིག་ཁག་པོ་རེད་དོ། ད་འབྲས་སྤུངས་དང་ད་ཅིག་དགའ་ལྡན་དང་མོན་གྷོ་ད་སེམས་ཁྲལ་ཡོད་མ། སྦེལ་ཀོབ་ལ་སེམས་ཁྲལ་ཡོད་མ། རྣམ་གྲོལ་གླིང་དེ་ད་ཁོང་ཚོ་ཡོད་དུས་ད་གྱོང་དེ་ཁོང་ཚོ་ག་ཅིག་འཁྱེར་དགོས་རེད། འདི་བསམ་བཏང་དགོས་རེད་ང་ཚོ། རེད་བ། ད་ལྷོ་ཕྱོགས་ནས་མཁན་པོ་དེ་ཚོ་ད་གོང་ས་སྐྱབས་མགོན་ཆེན་པོ་མཇལ་ཁ་ཡར་ཞུ། ལྷོ་ཕྱོགས་ནས་མཁན་པོ་ཚོ་གོང་ས་སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུ་གར་འགྲོ་ཡས་དེ་ཁ་ཞེ་གཉིས་མེད་འགྲོ་གི་ཡོད་རེད་མ་གཏོགས་ཆབ་སྲིད་པའི་འཁྲབ་སྟོན་མ་རེད་ད། སྤེན་པ་ཚེ་རིང་དང་སྤེན་པ་ཚེ་རིང་གི་འཁྲབ་སྟོན་དང་ཨ་ནི་གཅིག་དྭགས་པོ་བསོད་ནམས་ནོར་བུའི་འཁྲབ་སྟོན་བྱས་དེང་སང་ང་ཚོ་སྤྱི་ཚོགས་ནང་འདུག་བ། དཔེར་ན་ད་ནང་གི་འཕྲིན་ལས་སྐལ་བཟང་གྲོངས་མཁན་འདྲ་བོ་ཆ་མཚོན་པ་ན་ཁོ་རང་སྔོན་མ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་རྒྱུ་དེ་འདྲ་ཡོད་རེད། དེ་ཚོ་པར་སྤྱི་ཚོགས་ལ་བཀྲམ་ཡས་འདྲ་བོ་དེ་འདྲ་ཁོ་རང་སྐྱེ་དམན་ཁོ་རང་ད་ཤི་ཚར་བའི་རྗེས་ལ་ཁོ་རང་སྐྱེ་དམན་མཇལ་ཁ་འདྲ་བོ་ཞུས་ཡོད་རེད། དེ་ཚོ་པར་ཚོ་སྤྱི་ཚོགས་བཀྲམ་བྱས་ཁོ་ཞེ་པོ་ཡིན་པ་སྒྲུབ་ཀྱི་འདུག་དེ་འདྲ་མ་རེད་ད། གདན་ས་གྲྭ་ཚང་གི་མཁན་རིན་པོ་ཆེ་ཚོ་ཁོང་ཚོ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་ཡས་དེ་ཁ་ཞེ་གཉིས་མེད་མཇལ་ཁ་ཞུ་དགོས། དེ་ཡང་མ་ཚད་སོ་སོའི་དཔེ་ཆ་ནང་ལ་ཅིག་ང་ཚོ་འདུག་དཔེ་ཆ་ནང་ལ་བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱས་ཟེར། ཕ་བླ་མའི་གདམས་ངག་སྒྲུབ་པ་ད་ག་རང་དགོངས་པ་བཞེས་ནས་ཕེབས་ཀྱི་ཡོད་རེད་མ་གཏོགས་དེ་ཚོ་དངོས་གནས་ཅིག་ཆབ་སྲིད་པའི་འཁྲབ་སྟོན་དང་ནང་གི་ཅིག་པར་བླུགས་ས་གི་སྒྲོམ་ནང་ལ་པར་མང་པོ་གྲངས་ཀ་རྒྱག་ཡས་དེ་འདྲ་རྩ་བ་ཉིད་ནས་མ་རེད་ད་དེ། ངས་འདི་གདན་ས་ཁག་གཅིག་པོ་མ་རེད། བཤད་གྲྭ་ཁག་ཡིན་ན་ད་ག་རང་རེད། དཔེར་ན་བོན་པོ་ཡིན་ན་ས་སྐྱ་ཡིན་ན་བཀའ་བརྒྱུད་ཁོ་རང་ཚོ་གི་ཅིག་བླ་མ་བླ་ཆེན་ཚོ་དཔེར་ན་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་རེད། ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་མཉམ་དུ་སྐུ་པར་དེ་འདྲ་མང་པོ་མཇལ་ཡོད་རེད། དེ་གའི་དེ་པར་སྐུ་པར་ཚོ་གཟིགས་དང་ཁ་ཞེ་གཉིས་མེད་བླ་ཆེན་རྣམ་པ་ཕན་ཚུན་བརྗེ་རེས་བྱེད་ཀྱི་ཡོད་རེད། ཁོ་རང་ཚོ་དངོས་གནས་སུ་ཅིག་ཀུན་སློང་ནང་བསམ་བློའི་ཀུན་སློང་གི་ཐོག་ནས་ཁ་ཞེ་གཉིས་མེད་ཀྱི་ཐོག་ནས་མཐུན་སྒྲིལ་རང་རེད། དམ་ཚིག་གཅིག་པའི་རྡོ་རྗེ་སྤུན་གྲོགས་ཟེར་ཡས་དེ་ཆགས་ཡོད། ད་ང་ཚོ་ད་མི་སྒེར་མི་སྒེར་དེ་འདྲ་མ་རེད་བ། སོང་ཙང་དེ་ཚོ་ཅིག་གྱོང་འདི་ང་ཚོ་གདན་ས་ཁག་དང་ད་ཅིག་ཆོས་བརྒྱུད་ཀྱི་མི་སྣ་ཁག་ཚོ་གྱོང་རག་གི་འདུག་དཔེར་ན་ཐུབ་བསྟན་ཐོགས་མེད་གླེ་དམར་གྱིས་ཁ་བཏང་ས་དེ་གདན་ས་ཁག་གི་ད་ཆོས་བརྒྱུད་ཁག་གི་ཆོས་བརྒྱུད་ཁག་ཚོ་ལ་ཁ་བཏང་གི་འདུག་ཨ་ནི་འོས་བསྡུ་སྐབས་སུ་འོས་ཤོག་ཤོར་བ་ཡིན་ནའི་ཁ་བཏང་ས་དེ་ཆོས་བརྒྱུད་ཁག་མི་སྣ་ཚོ་ལ་ཁ་བཏང་གི་འདུག་ད་རྒྱལ་བ་རིན་པོ་ཆེའི་བཀའ་དགོངས་ཞབས་བརྟན་རྒྱ་ཆེན་པོ་དེ་འདྲ་སྒྲུབ་དགོས་ན་གདན་ས་ཁག་དེ་གི་དེ་རེད། དྲང་པོ་ཞུ་བས་ན། བོད་ནང་ལ་རང་ལུས་མེར་སྲེག་བཏང་མཁན་མང་ཆེ་ནི་དགེ་འདུན་པ་དེ་གི་དེ་རེད། བོད་པའི་གི་ད་ལྟའི་བཙན་བྱོལ་སྤྱི་ཚོགས་ནང་ལ་རིག་གཞུང་ད་བོད་ཡིག་ཅིག་བྲིས་ཤེས་མཁན་དང་ཀློག་ཤེས་མཁན་ཚོ་གྲྭ་བླ་ཕྲན་བུ་ཡོད་པ་དེ་ནི་ཕྱེད་ཀ་ནི་གྲྭ་པ་རེད། ཕྱེད་ཀ་ནི་གྲྭ་ལོག་རེད། དེ་རེད་མ་གཏོགས་གཞན་པ་སུ་འདུག་གཞིས་ཆགས་ཁག་ནས་གཞིས་ཆགས་ནས་འཛིན་གྲྭ་དང་པོ་ནས་འཛིན་གྲྭ་10པ་བར་དུ་དེ་ནས་ཡར་ཐོན་མཐོ་སློབ་ལ་ཚུད་དུས་སུ་མར་ཆང་ས་རྒྱག་འགྲོ་མཁན་ཅིག་ལ་བོད་ཡིག་ཁྲ་ཁྲ་ཀློག་ཤེས་མཁན་དང་ཁྲ་ཁྲ་བྲིས་ཤེས་མཁན་ཞེ་པོ་ཅིག་དཀོན་པོ་རེད་འདུག་ང་ཚོ་ཝཱ་ར་ཎ་སི་ལ་ཕྱིན་པ་ཡིན་ན་ཝཱ་ར་ཎ་སི་ལ་ཅིག་བོད་པའི་རིག་གཞུང་གི་དགེ་རྒན་སྐད་གྲགས་ཆེ་ནི་གྲྭ་པ་རེད། གྲྭ་པ་རེད་མ་སུ་འདུག་གཞན་པ། ད་ང་ཚོ་ཧ་གོ་གོ་ར་དེ་ཚང་མ། ཨ་ནི་ཁ་སང་ཉི་མ་ཀོ་རོ་ན་གི་དུས་ཚོད་དེ་སྐབས་སུ་ཡིན་པ་ཡིན་ནའི། རྒྱ་གར་ནང་ལ་ཅིག་ལོ་ཀོ་རོ་ན་དུས་ཚོད་སྐབས་སུ་ཞལ་འདེབས་ཕོན་ཆེ་ཡང་སྤྲད་མཁན་སུ་རེད། ཕྱི་རྒྱལ་ཁག་ཆོས་ཚོགས་ཁག་བཞུགས་མཁན་བླ་ཆེན། ཆོས་ཚོགས་ཁག་ལ་བཞུགས་མཁན་གྱི་ད་དགེ་འདུན་པ་དགེ་བཤེས་རྣམ་པ་ཡིན་ན་མཁན་པོ་རྣམ་པ་ཁོ་རང་ཚོ་རེད་དོ། ཨ་ནི་གཞིས་ཆགས་ནང་ལ་དངོས་སུ་ཡང་ཉམ་ཐག་ལ་རོགས་པ་བྱེད་མཁན་མང་ཆེ་དགོན་སྡེ་ཁག་རེད། ད་རྣམ་གྲོལ་གླིང་དང་ད་ཅིག་ས་སྐྱ་ཡིན་ན་རེད། ཡིན་ན་རྫོང་སར་བཤད་གྲྭ་ཡིན་པ་ཡིན་ན་རྒྱལ་བ་ཀརྨ་པ་གི་ཐེབས་རྩ་ཡིན་པ་ཡིན་ན་ད་འདི་གས་དེ་རེད་དོ། ང་ཚོ་ཧ་གོ་ན་མོ་འདི་རེད་ད། ཨ་ནི་གཞིས་ཆགས་ཁག་དེ་བ་ལ་ནི་སྤུ་གུ་རུ་སྐྱེ་བ་ཡིན་ན་ཅིག་ཆང་ས་རུ་རྒྱབ་པ་ཡིན་ན་ཞབས་བརྟན་བྱེད་མཁན་ཚང་མ་སྐུ་ཞབས་ཚོ་རེད། ཨ་ནི་ནང་མི་ཚོ་ན་ནས་སྨན་ཁང་བཅོས་ཤིང་མ་དྲག་པ་མཐའ་མ་འགྲོ་ས་ནི་དགོན་སྡེ་ཁག་ལ་རེད། རེ་བ་སྐྱེ་ས་དེ། མཐའ་མ་ཤི་བའི་སྐབས་སུ་ཕུང་པོ་མར་བཏོན་པའི་སྐབས་སུ་རེ་བ་སྐྱེ་ས་དེ་དགོན་སྡེ་ཁག་རེད། ཤི་ཚར་བའི་རྗེས་ལ་ཡིན་ན་ཅིག་བདུན་ཚིགས་སྲུང་བརྩི་ཞུ་ཡས་དང་ཞག་དགུ་སྲུང་བརྩི་ཞུ་ཡས་དང་ལོ་གཅིག་གི་ལོ་མཇུག་ལོ་མཆོད་སྲུང་བརྩི་ཞུ་ཡས་ཚང་མ་སྐུ་ཞབས་ཁག་རེད། ད་སྡུག་ས་ནས་བཤད་པ་ཡིན་ན་སོ་ཊར་བཙོང་བོད་པ་སོ་ཊར་བཙོང་ག་འགྲོ་དུས་སྐབས་ལ་པེ་ཤ་གཡར་ས་ཡི་གདན་ས་ཁག་དེ་ཚོ་རེད། དགོན་སྡེ་ཁག་སྐུ་ཞབས་མང་པོ་ཆགས་བསྡད་ཀྱི་འདུག་ད་དེ་ཚོ་ཡིན་ད་འདི་ཅིག་གྱོང་དེ་སྐུ་ཞབས་ཚོར་གང་ཡིན་བཏང་དགོས་རེད། ང་ཚོ་སྤྱི་ཚོགས་ནང་དེ་ང་མགོ་ཚོས་གོ་མ་རེད། འོས་ཤོག་ཤོར་ན་ཁ་དེ་སྐུ་ཞབས་ལ་བཏང་རེད་དོ། ད་ཁ་སང་གོང་ས་སྐྱབས་མགོན་ཆེན་པོ་མཇལ་ཁ་བཀག་ཡ་དེ་བཀག་ས་དེ་ཡང་གདན་ས་གི་ད་མཁན་རིན་པོ་ཆེ་མཇལ་ཁ་ཤོར་བ་དེ་མཇལ་ཁ་བཀག་བཞག་གི་འདུག་ཡང་། དེ་སོ་སོ་རྣམ་པ་ཚོ་དགོངས་པ་བཞེས་དང་། ང་ནི་ཏག་ཏག་མཐོང་མི་འདུག་ཚོ། བསྟན་འཛིན་ཆོས་གསལ་བཀྲ་ཤིས་བདེ་ལེགས། དངོས་གནས་འདི་ཚོ་ཏག་ཏག་ཞིག་མཐོང་གི་མི་འདུག་བསམ་བློ་ག་ནས་བཏང་པ་ཡིན་ན་འདི་ཚོ་པར་ལ་ཅིག་ང་ཚོ་ཡང་ཅིག་བཀྱག་ནས་ཨེ་འདྲ་འདྲ་ཤོར་དེ་གི་མཐོང་གི་འདུག་ར། སྐུ་ཞབས་ཚོ་ལ་སྐུ་ཞབས་ཚོ་ཡིས་དཀའ་ལས་ཞེ་པོ་ཅིག་བརྒྱབ་བྱས་སྙིང་རྗེ། ག་དུས་ན་གྱོང་ཉམ་ཆུང་ཁྱི་དེ་ཅིག་ང་ཚོ་སྐུ་ཞབས་ཚོ་ཅིག་ཞུ་ག་འགྲོ་ན་ནི་ཁྱེད་རང་ཚོ་སྐུ་ཞབས་རེད། ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་དོན་དུ་གཉེར་མཁན་རེད་ལབ་ཅིག་ཕར་ཟུར་ལ་བཞག་བྱས་ཅིག་རེད་འདུག་ད་ཐ་ན་སྐུ་ཞབས་གདན་ས་ཁག་གི་པར་ཚོ་ཡིན་ན་གསར་འགྱུར་བ་ཁ་ཤས་པར་ཚོ་ནི་བེད་སྤྱོད་ལོག་པ་བཏང་དེ་འདྲ་བྱེད་ཀྱི་འདུག་ཉེ་ཆར་རྣམ་པ་ཚོ་མཐོང་ཡོད་རེད། RFA གི་གསར་འགྱུར་རྫུན་མ་དེ་འདྲ་བཟོས་སེ་ར་གི་ད་པར་དེ་འདྲ་འདྲ་མིན་ནས་བེད་སྤྱོད་བྱེད་འདི་བྱུང་ཡོད་རེད། ད་ངས་དེ་འདྲ་གདན་ས་ཁག་དེ་ཆོས་བརྒྱུད་ཀྱི་དབྱེ་བ་གལ་ཆེ་གི་མེད། ད་ཆོས་བརྒྱུད་ཚང་མ་གཅིག་པ་རེད་རོ། ཨ་ནི་ང་ཚོའི་སྤྱི་ཚོགས་དེ་ང་རང་ཚོ་བོད་པའི་སྤྱི་ཚོགས་དེ་བགོ་བཤའ་རྒྱབ་པ་ཡིན་ན་ཡང་མིན་ན་ནང་པ་སངས་རྒྱས་པའི་ཆོས་བྱེད་མཁན། ཡང་མིན་ན་བོན་པོའི་ཆོས་བྱེད་མཁན་རེད། མང་ཆེ་དེ་བརྒྱ་ཆ་99་98་དེ་འདྲ་ན་ཚུད་བསྡད་ཀྱི་རེད། ད་བརྒྱ་ཆ་1་ཡེ་ཤུ་ཡིན། བརྒྱ་ཆ་1་ཁ་ཆེ་ཡིན། ཧིན་དུ་ནི་ཡོད་མ་རེད། དེ་འདྲ་ང་ཚོ་སྤྱི་ཚོགས་འདུག་ཚུད་བསྡད་ཡོད་ར། རོ། དེ་འདྲ་ཡིན་དུས་ཨ་ནི་ཅིག་གི་ཚང་མ་གི་སྒང་ལ་བསྡད་མཁན་ཚོ་ནི་སོ་སོ་དཀའ་བོ་ཆགས་དགོས་ཀྱི་ཡོད་ན་སོ་སོ་རང་གི་ལས་ཀ་བྱེད་པའི་ཐོག་ནས་དཀའ་བོ་ཆགས་དགོས་རེད་མ་གཏོགས་མི་གཞན་པ་ཅིག་འདི་མཉམ་དུ་ལ་ཁྲིད་བྱས་ཏེ་དཀའ་བོ་ཆགས་ཡ་དེ་འདྲ་གལ་ཡོད་མ་རེད། ད་ཡིན་ཙི། ངས་རྣམ་པ་ཚོ་ལ་སྔོན་མ་ཞུས་དུས་གལ་སྲིད་བསྟན་འཛིན་ལུང་རྟོགས་གལ་སྲིད་ནག་པོ་ཆགས་བསྡད་ཡོད་པ་ཡིན་ན་ང་རང་རང་གིས་བྱས་བཞག་རྒྱུ་རེད་ཟེར་ནས་ཞུས་བསྡད་ཀྱི་ཡོད། ང་དཀའ་བོ་ཡིན་པ་ཡིན་ན་ང་རང་རང་གིས་བྱས་བཞག་རྒྱུ་ཅིག་རེད་མ་གཏོགས་འདི་ལ་ང་པ་ཕ་ཨ་མ་དང་ཨ་ཞང་ཨ་ཁུ་ཨ་ནེ་དང་ངའི་དགེ་བའི་བཤེས་གཉེན་དང་ངའི་གྲྭ་ཚང་དང་ངའི་གཞིས་དགོན་དང་སུ་གང་འབྲེལ་བ་གང་ཡོད་མ་རེད། གལ་སྲིད་ང་དཀའ་བོ་ཆགས་དཀའ་བོ་ནག་པོ་ཡིན་པ་ཡིན་ན་དེ་ང་རང་རང་གིས་བྱས་བཞག་པ་ཅིག་རེད་མ་གཏོགས་སུ་གང་དང་འབྲེལ་བ་གང་ཡོད་མ། ང་དཀའ་བོ་ཡིན་ན་ང་རང་རང་རེད། སུ་གང་འབྲེལ་བ་ཡོད་མ་རེད། རོ། དེ་དངོས་ཡོད་གནས་ཚུལ་རོ། སོང་ཙང་དེ་ཚོ་ཏག་ཏག་ཞིག་ངས་རྩ་བ་ཉིད་ནས་བསྡད་ཀྱི་མི་འདུག་རོ། ང་ཚོ་སྤྱི་ཚོགས་ནང་ག་དུས་ཡིན་པ་ཡིན་ན་དེ་འདྲས་ཅིག་བྱེད་བསྡད་དེ་རྩ་བ་ཉིད་ནས་ཡག་པོ་མཐོང་གི་མི་འདུག་རོ། དེ་ཚོ་ཨ་ནི་དེ་ཚོ་ཆེ་བ་མ་ཟད་ཨ་ནི་ཅིག་གི་ག་ལབ་དགོས་རེད། གྱོང་འདི་ག་དུས་ཡིན་ནའི་གདན་ས་ཁག་དང་ཅིག་བཤད་གྲྭ་ཁག་དང་དེ་གའི་དེ་ལ་བཏང་བསྡད་བྱས། ང་ཚོ་བོད་པའི་བོད་ཆོས་ལྡན་གྱི་ཞིང་ཡིན་ཟེར་གྱི་ཡོད་རེད་དེ། བོད་ཆོས་སྲིད་ཟུང་འབྲེལ་གྱི་གཞུང་ག་རེ་ཡིན་ན་མིན་ན། ང་རང་ཚོ་ཆོས་བརླག་བརླག་ཅིག་ཡོད་བསྡད་པ་དེ་ཆ་ཚང་ད་ལྟ་གནས་སྐབས་སུ་ག་པར་ཡོད་ལབ་ན་དགོན་སྡེ་ཁག་དང་གདན་ས་ཁག་བཤད་གྲྭ་ཁག་དེ་བ་ལ་ཡོད་རེད་མ་གཏོགས། ང་ཚོ་གི་ཕྱི་རྒྱལ་ཁེ་ན་ཌ་ལ་ཡོད་མ་རེད། ཨ་རི་ལ་ག་བ་ག་ས་ལ་གང་ཡོད་མ་རེད། ད་ལྟ་ཆོས་ལྷག་གི་ཞུ་དོ་ག་བ་ལ་ཡོད་མ་རེད། ང་ཚོ་ཁྱིམ་ཚང་དེ་ཚོ་ནང་ལ་བརྒྱད་སྟོང་པ་པོ་ཏི་རེ་རེ་དང་གཟུངས་འདུས་ཀྱི་པོ་ཏི་འདྲ་བོ་རེ་རེ་ཡོད་རེད་མ། འདི་ཆོས་ངོ་མ་དེ་དེ་མ་རེད་བ། རྣམ་པ་ཚོ་ང་ཚོ་ཧ་གོ་དགོས་ར། ཆོས་ངོ་མ་དེ་ག་བ་ཡོད་ཟེར་ན་ད་ཅིག་ཆོས་བརྒྱུད་ཁག་གི་གདན་ས་ཁག་དེ་གའི་ཡོད་རེད། བོན་པོ་ཡིན་ན་བོན་པོ་དེ་ཚོ་ལ་ཡོད་རེད་མ་གཏོགས། དེ་ཚོ་ཡང་ཨ་ནི་ཚང་མས་ཀྱི་དགོངས་པ་བཞེས་དགོས་ཅིག་དང་། ཨ་ནི་སྐུ་སྒེར་ཡིག་ཚང་གི་ད་ལས་བྱེད་རྣམ་པ་ཚོ་ཡིན་པ་ཡིན་ནའི། རྣམ་པ་ཚོ་སོ་སོའི་གི་གྲོད་ཁོག་རྒྱག་ཡ་དང་ལྟོ་ཕོ་ར་གང་དེ་ཙམ་དགོངས་པ་བཞེས་པ་མ་ཡིན་པ་ཁྱེད་རང་ཚོ་སྐུ་སྒེར་ཡིག་ཚང་ནང་ལས་ཀ་བྱས་ཏེ་དེ་ཁྱེད་རང་ཚོ་གི་ཚེ་སྔོན་མའི་གི་བསོད་ནམས་བརྒྱ་ཆ་100ཡི་འབྲེལ་བ་ཡོད་རེད། ཚེ་སྔོན་མའི་བསོད་ནམས་འབྲེལ་བ་ཡོད་རེད་ལ། ཚེ་འདི་གི་ཁྱེད་རང་ཚོ་གི་འཇོན་ཐང་དང་འབྲེལ་བ་རྒྱ་ཆེན་པོ་ཡོད་རེད། ཡིན་པ་ནི་དེ་ལས་གལ་ཆེ་ཞིག་ཁྱེད་རང་ཚོ་ཡ་གིར་སླེབས་ཚར་བའི་རྗེས་ལ་སྐུ་མདུན་གྱི་སྐུ་ཕྱྭ་འགན་འཁྱེར་གྱི་ཡོད་པ་དང་། སྐུ་མདུན་སྐུ་ཕྱྭ་དེ་བོད་རྒྱ་ཆེ་མི་མང་དང་འབྲེལ་བ་ཡོད་ཙམ་མ་ཡིན། ཧི་མ་ལ་ཡའི་མི་རིགས་ཚང་མ་དང་འབྲེལ་བ་ཡོད་ཙམ་མ་ཡིན་པ། རྒྱལ་བ་རིན་པོ་ཆེ་དད་པ་བྱེད་མཁན་གྱི་ད་འཛམ་བུ་གླིང་གི་མི་ས་ཡ་དུང་ཕྱུར་ག་ཚོད་ཡོད་པ་ཚང་མ་དང་འབྲེལ་བ་ཡོད་བསམ་གྱི་དེའི་བསམ་སྟངས་ལས་ཀ་བྱེད་དགོས་ཀྱི་རེད་མ་གཏོགས། ང་རང་གི་ཨ་ཁུ་ཨ་ཞང་ཚོ་ལ་མཇལ་ཁ་དང་ཨ་ནེ་ཚོ་ལ་མཇལ་ཁ་དང་དེ་འདྲས་བྱེད་བསྡད་ན་རྩ་བ་ཉིད་ནས་ཡག་པོ་རེད་བསམ་གྱི་མེད་རོ། མཇལ་ཁ་འགྲོ་ཡས་འདི་ཚོ་ཡག་པོ་མ་རེད་བ། ད་སྤེན་པ་ཚེ་རིང་དང་དྭགས་པོ་བསོད་ནམས་ནོར་བུ་དཀའ་བོ་བཟོས་དེ་འདྲ་མཇལ་ཁ་ཅིག་བཏང་། དེ་ལ་ཡར་ལ་འགྲོ་ག་རེ་བཙུགས་སོང་། ད་མཇལ་ཁ་བཏང་ཡ་འགོ་བཙུགས་རེད། ཡར་ལ་ཚོ་ལམ་སང་ད་ལྷོ་ཕྱོགས་ཀྱི་གདན་ས་ཆེན་པོ་ཅིག་སྐུ་ཞབས་མཁན་རིན་པོ་ཆེ་མཇལ་ཁ་ཞུ་ག་ཡིན་དུས་དེ་སྒོ་བརྒྱབ་བྱས་དེ་ག་རེ་ཡིན་མིན་སྐད་ཆ་ད་དེ། མ་ནི་ཊི་ཀཊ་དོ་ཚང་མ་བྱས་ཚར་འདུག་ཨ་ནི་ད་ག་རེ་ཡིན་མིན་སྐད་ཆ་དེ་ཙམ་འདི་ཡི་དེ་ཁུངས་འཁྱོལ་ཡོད་མ། ང་ཚོ་མཚན་ཉིད་པ་ཡིན་ན་རྟགས་བཀོད་དགོས། རྟགས་འདི་ཁུངས་འཁྱོལ་ཡོད་མ། ཁ་དེའི་སྔོན་ལ་སྲིད་སྐྱོང་བློ་བཟང་ལི་ཐང་བརྟན་བཞུགས། ལི་ཐང་གི་ཚོགས་པ་གི་སྲིད་སྐྱོང་བློ་བཟང་སེང་གེ་ལ་བརྟན་བཞུགས་ཁ་ས་དེ་ཐུགས་རྗེ་ལེགས་འབུལ་ཕུལ་དུས་སྐབས་ལ་ཁྱེད་རང་ཚོ་ཡི་གེ་གཅིག་སྤྲད་མི་འདུག་ཨ་ནི་འདི་ག་རེ་འདི་ལ་འགྲེལ་བཤད་ག་རེ་རྒྱག་གི་ཡིན་པས། དྲང་པོ་ཤོད་ཡ་ནས་རེད་བ། སྲིད་སྐྱོང་བློ་བཟང་སེང་གེ་ལ་ཡི་གེ་སྤྲད་དེ་ཡི་གེ་དེ་ཀོ་རོ་ན་ག་རེ་འབྲེལ་བ་ཡོད་རེད། སྲིད་སྐྱོང་བློ་བཟང་ཡི་གེ་སྤྲད་ཟེར་དུས་ཡི་ཕྱི་ལོགས་ནས་ཡི་གེ་ཅིག་བྲིས་བྱས། ཕྱི་ལོགས་ནས་ཡི་གེ་དེ་ལ་བྷའི་ར་སི་འདྲ་བཀོད་བྱས་ཡར་བསྐུར་དེ་འདྲ་སྐད་ཆ་མ་རེད་བ། ཡར་སྙན་ཞུ་ཡར་ཞུས་ཡ་ནི་ཡི་གེ་ཡར་ནི་མར་བཏང་ཡ་རེད་བ། ཁྱེད་རང་ཚོ་ལས་བྱེད་ཅིག་ཡི་གེ་ཅིག་མར་བྲིས་བྱས་དེ་ལ་སྐུ་མདུན་གྱིས་ད་མཚན་རྟགས་ག་རེ་སྐྱོན་དགོས་དེ་སྐྱོན་དེ་ཙམ་རེད་བ། དེ་འདྲས་ཅིག་བཏང་ཡ་ལ་ཁྱེད་རང་ཚོ་ཀོ་རོ་ན་ཡན་ལག་ག་ཚོད་བཙུགས་སོང་། སྤེན་པ་ཚེ་རིང་དཔེ་རྒྱ་གར་གྱི་ད་ཅིག་ག་བ་ག་ས་ལ་ཁྱི་འཁྱམ་ནང་བཞིན་འཁྱམ་འགྲོ་དེར་ཚུར་སླེབས་པ་དང་བྱ་དགའ་བཏང་སོང་ཨ་ནི། ད་དེ་ཏག་ཏག་བསྡད་ཀྱི་མི་འདུག་དེ་རྒྱུ་མཚན་ག་འདྲ་ཟེར་ན་སྒྲུབ་ཀྱི་མེད། དེ་ཚོ་རྒྱུ་མཚན་སྒྲུབ་དགོས་རེད། དཔེར་ན་ང་ཚོ་དཔེ་ཆ་ན་ཡོད་རེད་བ། ཨ་ནི་ཧ་ཡང་ཅིག་དཔེར་ན་ཧ་ཡང་ན་འབྲས་བཙོས་བཞག་ཡོད་ན་འབྲས་དེ་ནས་ཅིག་འབྲས་འབྲུ་རྐང་གཅིག་ཡར་འཁྱེར་བྱས་ཚོས་ཡོད་ན་འདི་འཁྱེར་བྱས་འདི་ཚོས་འདུག་བ། འདི་ནང་བཞིན་གྱི་འབྲས་གཞན་པ་ཚོ་ཚོས་རེད། ག་ཟེར་ན་དེ་གཉིས་བཙོས་ས་སྣོད་གཅིག་རེད། ཨ་ནི་དུས་ཚོད་གཅིག་པ་རེད། ཆུ་གཅིག་པ་རེད་ན་ཁྱད་པར་ཅན་ན་ཁྱད་པར་ཡོད་མ་རེད་གསུངས་རེད་བ་ད། རེད་བ། སྔར་ཟོས་པའི་ཤིང་ཕུང་དེ་དང་ཁ་སང་སྔར་ཟོས་པའི་འབྲུ་དེ་དང་ཤིང་གཟུགས་སྨུག་པོ་མཚུངས་ཤིང་ཤིང་ཕུང་གཅིག་ལ་དཔེར་ན་ཨམ་ཤིང་སྡོང་གཅིག་ནང་སྒང་ལ་ཨམ་གྱི་ཤིང་སྡོང་གཅིག་གི་སྒང་ལ་ཨམ་མང་པོ་སྐྱེས་ནས་དེ་ནས་ཚོས་སྐྱོར་གཅིག་འཁྱེར་བྱས་ད་ཨམ་གཞན་པ་དེ་ཚོ་ཚོས་རེད། ག་ཟེར་ན་སྐྱེ་ས་ཤིང་སྡོང་ནི་གཅིག་རེད། ས་ནི་གཅིག་རེད། ཆུ་ནི་གཅིག་རེད། ཨ་ནི་ག་རེ་ཅིག་གི་དེ་འདྲའི་འདྲ་བོ་ལབ་ན་ཏག་ཏག་དེ་གི་མ་རེད་བ། གཅིག་ཚོས་ན་ཚང་མ་ཚོས་གོ་བ་ཁྱབ་གི་རེད། ཁྱབ་གི་མ་རེད་གསུངས་རེད། དེ་རྒྱུ་མཚན་ཨ་ད་འགྲོ་གི་མ་རེད་གསུངས་རེད། དཔེ་ཆ་ན་གང་ལྟར་མ་འདིར་དེ་འདྲ་ཡིན་དུས་དེ་འགྲོ་གི་མ་རེད་བ། ལྷོ་ཕྱོགས་ཀྱི་གདན་ས་ཁག་གི་མཁན་རིན་པོ་ཆེ་མཇལ་ཁ་ཞུ་དུས་སྐབས་ལ་ནི་ཅིག་མཇལ་ཁ་བཀག་ཡ་དང་འདྲ་བྱས། སྤེན་པ་ཚེ་རིང་དང་དྭགས་པོ་བསོད་ནམས་ནོར་བུ་མཇལ་ཁ་དེ་འདྲ་བཏང་རྐྱང་བྱས་པས་ཁོ་ན་བཏང་མ་ཚད་པར་ཚོ་སྤྱི་ཚོགས་བཀྲམ། ང་སྤེན་པ་ཚེ་རིང་མཇལ་ཁ་ཞུ་བ་དེ་ལ་ཅིག་རྒྱལ་བ་རིན་པོ་ཆེ་མཇལ་ཁ་གནང་བ་དེ་ང་དགག་བྱ་གང་ཡང་མེད། ཡིན་ད་ཡིན། བོད་པ་སུ་ཡིན་ནའི་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་ཡའི་འདུན་པ་ཡོད་རེད། ཡིན་ད་ད་ཁོ་དུས་ཚོད་དང་མཐུན་རྐྱེན་མང་པོ་ཅིག་གིས་འདང་མ་འདང་ཡོང་གི་ཡོད། ཚེ་དང་བསོད་ནམས་མང་པོ་ཞིག་ཡོང་གི་ཡོད་རེད། དྭགས་པོ་བསོད་ནམས་ནོར་བུ་ལ་མཇལ་ཁ་བཏང་བའང་དགག་བྱ་གང་ཡང་མེད། ཡིན་ན་དུས་ཚོད་འདི་འདྲའི་ཅིག་ལ་མཇལ་ཁ་བཏང་བ་ཡག་པོ་མ་རེད། ངས་འདི་ཤེས་གོ། དུས་ཚོད་ཡག་པོ་བསྡད་གོ་མ་སྤྱི་ཚོགས་ནང་ལ་གླེང་གཞི་ཡོད་རེད་ད། དེའི་ཕྱིར་ན་ཏག་ཏག་བསྡད་ཀྱི་མི་འདུག་ངས་འདི་ལབ་པ་རེད་ད། རྣམ་པ་ཚོ་ཤེས་ཀྱི་དང་། འདི་རྣམ་པ་ཚང་མས་ཀྱི་ཅིག་གི་དགོངས་པ་བཞེས་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་གྱི་འདུག་གཅིག་འདི་རེད། འདི་འདྲའི་ཐོག་ནས་སྐུ་སྒེར་ཡིག་ཚང་ལས་བྱེད་ཀྱི་ཚོགས་ནས་དངོས་གནས་ཅིག་གི་ཁོ་ན་ཁྱེད་རང་ཚོས་ཀྱི་ཕྱག་ལས་གནང་སྟངས་ལ་བརྟེན་ནས་སྐུ་མདུན་གྱི་མཚན་ཤས་དང་འབྲེལ་བ་ཆགས་ཀྱི་ཡོད་པ་དེ། སྐུ་མདུན་གྱི་མཚན་སྙན་དང་འབྲེལ་བ་ཆེན་པོ་ཡོད་པ་དེ་རྣམ་པ་ཚོ་ཚོར་དགོས་ཀྱི་ཡོད་རེད། ཚོར་བའི་ཐོག་ནས་ལས་ཀ་ག་རེ་བྱེད་པ་ཡིན་ནའི་ཅིག་གནང་མཁས་པ་ཅིག་གནང་དགོས་ཡོད་དེ། ཞེ་པོ་ཅིག་ཁྱེད་རང་ཚོའི་ལས་ཀ་བྱེད་སྟངས་ལ་བརྟེན་མི་མང་པོ་ཅིག་སྐུ་མདུན་ལ་ཡ་མཛུབ་གུ་བཙུགས་ཡས་དེ་འདྲ་མ་ཆགས་པ་ཅིག་བྱེད་དགོས་ཀྱི་ཡོད་རེད། དེ་འདྲ་མ་ཆགས་པ་ཅིག་མི་མང་པོ་ཅིག་གི་སེམས་པ་ནང་ལ་སྐུ་མདུན་ལ་མཛུབ་གུ་བཙུགས་ཡས་དང་དགའ་ལྡན་ཕོ་བྲང་ལ་དོགས་པ་ཟ་བསྡད་ཡས་དང་། འདི་ཆགས་མ་ཆགས་དེ་ཁྱེད་རང་ཚོའི་ལག་པ་ལ་རེད་བ། དེའི་ཐོག་ལ་རྣམ་པ་ཚང་མས་ཀྱི་དགོངས་པ་བཞེས་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་གྱི་འདུག་འདི་འོས་ཤོག་ཙམ་གྱི་གནད་དོན་གང་ཡང་མ་རེད། འདི་མི་དཀར་པོ་སྐུ་མདུན་གྱི་མཚན་སྙན་ཅིག་མཚན་སྙན་ལ་གནོད་པའི་ལས་ཀ་དང་སྤེན་པ་ཚེ་རིང་དང་དྭགས་པོ་བསོད་ནམས་ནོར་བུ་ཡི་མིང་ནག་པོ་བཟོས་ཏེ་ཁྱེད་ཚོ་ལྗིད་ཁོག་རྒྱག་ག་རེ་ལྗིད་ཁོག་རྒྱག་ཡ་མི་འདི་སྐུ་མདུན་གལ་ཆེ་གི་རེད་བ། སྐུ་མདུན་གྱི་མཚན་སྙན་ལ་ཏོག་ཙམ་ཅིག་ཕོག་ཐུག་འགྲོ་བ་འདི་རྩ་བ་ཉིད་ནས་འགྲིག་གི་མ་རེད། རུང་གི་མ་རེད། བཟོད་རུང་གི་མ་རེད་བ། སྤེན་པ་ཚེ་རིང་མི་ནག་པོ་ཆགས་ག་རེ་ཧང་སང་ཡ་རེད། ནག་པོ་ཆགས་ཡ་འོ་མི་གཅིག་རེད། དྭགས་པོ་བསོད་ནམས་ནོར་བུ་ནག་པོ་ཆགས་ག་རེ་ཧང་སང་ཡ་མི་གཅིག་རེད། ཁོ་རང་མི་ཚེ་གང་ཚ་འགྲོ་ས་རེད། འཚོ་བ་སྐྱེལ་ཚར་རེད། ཁོ་གྲོངས་པ་ཡ་ནི་མི་གཅིག་རེད། ང་འགྲོ་ཤི་བ་ཡ་ང་མི་གཅིག་ཤི་རེད། ག་རེ་ཧང་སང་ཡ་རེད། རྒྱལ་བ་རིན་པོ་ཆེ་དེ་འདྲ་མ་རེད་བ། རྒྱལ་བ་རིན་པོ་ཆེ་ཅིག་སྙུང་གཞི་ཏོག་ཙམ་ཕོག་པ་ཡིན་པ་ནི་འདི་རུང་གི་མ་རེད་ད། བཟོད་རུང་གི་མ་རེད་ད། འཛམ་བུ་གླིང་གི་བཟོད་རུང་གི་མ་རེད། རེད་བ། འོ་འདི་རྣམ་པ་ཚོ་ལ་ཅིག་ཞུ་ན་བསམ་སོང་ར། རིག་འཛིན་རྒྱ་མཚོ་གིས་གསུངས་པ་བདེན་པ་ར། ད་གལ་སྲིད་སྐུ་མདུན་གྱི་སྐུ་ཕྱྭ་དང་ཅིག་བྱུང་བ་ཡིན་ན་ཨང་ཀི་དང་པོ་དེ་དགའ་ལྡན་ཕོ་བྲང་ལས་བྱེད་ཁོ་རང་ཚོ་འགན་འཁྱེར་ར། དེ་གཉིས་པ་དེ་ལ་ནི་སྤེན་པ་ཚེ་རིང་འགན་འཁྱེར་རེད། རེད་བ། དཔེར་ན་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ད་ལྷན་ཁང་མང་པོ་ནང་ལ་བཀའ་ཤག་གི་དཔེར་ན་བདེ་སྲུང་གི་ལས་ཀ་བྱེད་མཁན་ཚང་མ་སུ་ག་རེ་ལས་ཀ་བྱེད། བདེ་སྲུང་གི་ལས་ཀ་དེ་གཙོ་བོ་སྤེན་པ་ཚེ་རིང་དང་འབྲེལ་བ་ཡོད་ལས་ཀ་ར། འོ་འདི་ཅིག་དགོངས་པ་བཞེས་དགོས་རེད་བསམ་གྱི་འདུག་ར། དེ་གཅིག